This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་དང་པོའི་ཚེས་25དང་། སྤྱི་ལོ་2017ལོའི་སྤྱི་ཟླ་3པའི་ཚེས་23། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་། རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གི་སྐུ་ཚེའི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྔོན་ལ་གསར་འགྱུར་བྱམས་པ་ཕུན་ཚོགས་ལགས་དང་རིག་འཛིན་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་དང་ཨོ་སི་ཀྲི་ལི་ཡའི་རྒྱལ་ཁབ་གཉིས་ཀྱི་རྩེད་འགྲན་རུ་ཁག་དབར་དུས་ཡུན་རིང་པོའི་དབྱུག་རྩེད་སྤོ་ལོའི་རྩེད་འགྲན་བྱེད་བཞིན་པའི་སྐབས་འདིར། རྒྱ་གར་གྱི་རྩེད་མོ་བ་དང་ཨོ་སི་ཀྲི་ལི་ཡའི་རྩེད་མོ་བ་ཁག་ཅིག་དབར་ཕན་ཚུན་མི་འདོད་པའི་རྣམ་འགྱུར་བསྟན་པ་སོགས་ཀྱི་གནས་ཚུལ་ཐེངས་མང་བྱུང་བའི་རྗེས། ICCཞེས་པའི་རྒྱལ་སྤྱིའི་ཁི་རི་ཀེ་ཊི་དབྱུག་རྩེད་སྤོ་ལོའི་སྤྱི་ཁྱབ་ལྷན་ཁང་གིས། ཧི་མ་ཅལ་པར་དེ་ཤི་མངའ་སྡེའི་རྡ་རམ་ས་ལ་གྲོང་རྡལ་གྱི་དབྱུག་རྩེད་སྤོ་ལོའི་རྩེད་རར་འགྲན་བསྡུར་སྐབས། རྩེད་མོ་བ་ཕྱོགས་ཕན་ཚུན་དབར་འཁྲུག་རྩོད་ཆེན་པོ་མི་ཡོང་བའི་དོན་དུ། རྩེད་འགྲན་གྱི་དམིགས་བསལ་སྐུ་མགྲོན་དུ་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གདན་ཞུའི་གསོལ་འདེབས་ཞུས་ཡོད་འདུག་རྒྱལ་སྤྱིའི་ཁི་རི་ཀེ་ཊི་དབྱུག་རྩེད་སྤོ་ལོའི་སྤྱི་ཁྱབ་ཁང་གི་རྩེད་འགྲན་གྱི་ཐོག་སྟངས་འཛིན་བྱེད་མཁན་རྩེད་མོ་བའི་བར་དཔང་གི་ཚོགས་ཆུང་ཞིག་ཡོད་ན་ཡང་། ད་རེས་དམིགས་བསལ་བྱས་ཏེ། རྡ་རམ་ས་ལར་གནས་བཞུགས་སུ་ཡོད་པའི་བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གདན་ཞུ་ཕུལ་ཡོད་པར་བཀའ་བཞེས་བཟང་པོ་སྨིན་སྩལ་བྱུང་ཡོད་པ་རེད་འདུག་གོང་ཞུས་ལྷན་ཁང་དེའི་དཔོན་རིགས་ཤིག་གིས། དབྱུག་རྩེད་སྤོ་ལོའི་མཐའ་མའི་འགྲན་བསྡུར་གྱི་སྐབས་རྒྱལ་ཁབ་ཕན་ཚུན་གྱི་རྩེད་འགྲན་བ་ཚོའི་དབར་འཁྲུག་རྩོད་ཡོང་རྒྱུའི་བློ་འཚབ་ཆེན་པོ་བྱུང་བའི་རྗེས། ང་ཚོ་རྩེད་འགྲན་གྱི་འབྲེལ་ཡོད་ལས་བྱེད་དབར་རྩེད་འགྲན་ལྷིང་པོ་ཡོང་ཐབས་སུ་ཐབས་ཤེས་ཇི་ཡོད་སྐོར་གྲོས་བསྡུར་བྱེད་པའི་སྐབས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་ལས་ལྷག་པའི་དམིགས་བསལ་སྐུ་མགྲོན་གཞན་མེད་པའི་ཐག་གཅོད་བྱུང་བ་མ་ཟད། ༸གོང་ས་མཆོག་བཞུགས་སྒར་དུ་བཞུགས་གདན་འཇགས་མུས་ཡིན་པར་བརྟེན། རྩེད་འགྲན་གྱི་ཐོག་ཕེབས་སྟབས་བདེ་པོ་ཡོད་པའི་ཆ་ནས། རྒྱལ་སྤྱིའི་དབྱུག་རྩེད་སྤོ་ལོའི་སྤྱི་ཁྱབ་ལྷན་ཁང་ནས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་གདན་ཞུ་ཕུལ་བ་ཡིན་ཞེས་འབྲེལ་ཡོད་དཔོན་རིགས་ཀྱིས་བརྗོད་ཡོད་འདུག་རྒྱ་གར་གཞུང་གི་བློན་ཆེན་ཟུར་པ་སྐུ་ཞབས་ཤ་ཤི་ཐ་རུར་མཆོག་ནས་རྒྱ་ནག་གཞུང་ནས་༸གོང་ས་མཆོག་ཨ་རུ་ན་ཅལ་མངའ་སྡེར་ཆིབས་བསྒྱུར་གནང་རྒྱུར་སྐྱོན་བརྗོད་བྱས་པ་དེར་ངོ་རྒོལ་གནང་འདུག་དེ་ཡང་ཨ་རུ་ན་ཅལ་མངའ་སྡེའི་གཞུང་མང་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་རྗེས་མའི་ནང་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་ཆིབས་བསྒྱུར་གྱིས་མཛད་འཕྲིན་བསྐྱངས་གནང་འཆར་ཡོད་པའི་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་རྗེས་སུ། རྒྱ་ནག་གཞུང་ཁོང་ཁྲོ་ལངས་ཏེ། རྒྱ་གར་གཞུང་ལ་སྐྱོན་བརྗོད་བྱས་ཡོད་པ་རེད། དཔེར་ན། ཉི་མ་ཁ་ཤས་གོང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། རྒྱ་གར་གཞུང་ནས་ང་ཚོའི་ངོས་ནས་ཡུལ་གཉིས་ཀྱི་ས་མཚམས་ཀྱི་གནད་དོན་དེ་ཚོར་སྣང་ཤུགས་ཆེ་ཡོད་པའི་ཚོར་གཞི་ཅན་གྱི་ས་ཁུལ་དུ་ཏཱ་ལའི་བླ་མ་བསྐྱོད་ཆོག་པའི་ཆོག་མཆན་སྤྲད་པ་དེར་ང་ཚོ་བློ་འཚབ་དང་བཅས་ངོ་རྒོལ་ཡོད། ཏཱ་ལའི་ཤོག་ཁག་ནས་རྒྱུན་རིང་ཁ་བྲལ་གྱི་ལས་འགུལ་སྤེལ་བཞིན་ཡོད་པ་དེ་དག་ངོས་འཛིན་ཐུབ་པ་དགོས་ཀྱི་རེད་ཅེས་བཤད་དེ། རྒྱ་གར་གཞུང་ལ་སྐྱོན་བརྗོད་བྱས་ཡོད་པ་རེད། གནད་དོན་འདིའི་སྐོར་རྒྱ་གར་གྱི་ཀོང་རེས་སྲིད་གཞུང་གི་སྐབས་ཕྱི་སྲིད་བློན་ཆེན་གནང་མྱོང་མཁན་སྐུ་ཞབས་ཤ་ཤི་ཐ་རུར་མཆོག་ལ་གསར་འགོད་པས་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས་ཁོང་གིས། ང་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་ཆབ་སྲིད་ཀྱི་དབུ་ཁྲིད་ཞིག་ལ་ངོས་འཛིན་ཞུ་གི་ཡོད་མ་རེད། ཡིན་ནའང་ཁོང་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཡིན་པར་གུས་བརྩི་ཞུ་གི་ཡོད་ལ། ནང་པའི་དབུ་ཁྲིད་ཞིག་ཡིན་པའི་ཆ་ནས་གདན་འདྲེན་ཞུ་རྒྱུ་ནི་ང་ཚོའི་ཐོབ་ཐང་རེད། དེ་འདྲ་ཡིན་དུས་རྒྱ་ནག་གི་ངོས་ནས་དེར་ངོ་རྒོལ་བྱས་པ་ནི་སྐབས་དོན་དང་འབྲེལ་བ་མེད་པའི་སྐྱོན་བརྗོད་བྱས་པ་ཞིག་རེད་ཅེས་གསུངས་འདུག་ཡང་། གོང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་གནད་དོན་འདིའི་ཐོག་རྒྱ་གར་གྱི་གསར་འགོད་པས་བཅར་འདྲི་ཞུས་པའི་སྐབས་བཀའ་ལན་གནང་བར། ངོས་རང་ཨ་རུ་ན་ཅལ་བསྐྱོད་རྒྱུར་རྒྱ་གར་གཞུང་གི་འབྲེལ་ཡོད་ཚོར་ཐུགས་སྟབས་མ་བདེ་བ་ཆགས་ཀྱི་ཡོད་ན་ཕེབས་ཀྱི་མིན་ཞེས་བཀའ་འདྲི་ཞུས་པའི་སྐབས། རྒྱ་གར་གཞུང་གི་འབྲེལ་ཡོད་ཚོས་དེ་འདྲའི་གནས་ཚུལ་གང་ཡང་མི་འདུག་ཅེས་གསུངས་པར་བརྟེན། ད་ཆ་ཟླ་བ་རྗེས་མ་ངོས་རང་ཁུལ་དེར་བསྐྱོད་རྒྱུ་ཡིན་ཞེས་གསུངས་ཏེ། རྒྱ་ནག་གཞུང་གི་ལྟ་བ་མཁྲེགས་བཟུང་ཅན་གྱི་མི་སྣ་ཁ་ཤས་ནས་འདི་ལྟར་ཤོད་ཀྱི་ཡོད་རེད་ཅེས་ཀྱང་བཀའ་གནང་འདུག་བྱང་ཀོ་རི་ཡས་ཉེ་དུས་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པར་ལམ་ལྷོང་བྱུང་མི་འདུག་བྱང་ཀོ་རི་ཡས་དེ་རིང་བྱང་ཀོ་རི་ཡའི་ཤར་ངོས་མཚོ་གླིང་ནས་སླར་ཡང་མེ་ཤུགས་འཕུར་མདེལ་ཞིག་བཏང་བར་སྐར་ཆ་ཁ་ཤས་ལས་མ་འགོར་བར་འབར་གས་ཀྱིས་ཚོད་ལྟ་ལམ་ལྷོང་བྱུང་མེད་པ་ཨ་རིའི་ཞི་བདེ་རྒྱ་མཚོའི་དམག་སྤྱི་ཁང་གི་མགྲིན་ཚབ་པས་གསལ་སྟོན་བྱས་ཡོད་པ་དང་། ལྷོ་ཀོ་རི་ཡའི་ཕྱོགས་ནས་ཀྱང་ད་རེས་བྱང་གིས་མེ་ཤུགས་འཕུར་མདེལ་བཏང་བ་ལམ་ལྷོང་མ་བྱུང་བ་དེའི་ཐོག་ནས་རྒྱུན་ལྡན་ལྟར་ལེགས་གྲུབ་ཡོང་གི་མེད་པ་ཞལ་འཆེས་བྱས་ཡོད་པ་རེད། དེར་བརྟེན་ད་རེས་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་བཏང་བ་དེ་མེ་ཤུགས་འཕུར་མདེལ་གྱི་རིགས་གང་ཞིག་ཡིན་པ་ཨ་རི་དང་ལྷོ་ཀོ་རི་ཡས་གསལ་བཤད་བྱས་མེད་པར། ད་ཐེངས་ མེ་ཤུགས་འཕུར་མདེལ་དེའི་ཐད་མུ་མཐུད་དབྱེ་ཞིབ་བྱེད་དགོས་པ་ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀས་ཞལ་འདེབས་བྱས་ཡོད་པ་རེད། རྡུལ་ཕྲན་གོ་མཚོན་ལྡན་པའི་བྱང་ཀོ་རི་ཡས་འདི་ཟླའི་གོང་ཙམ་དུ་མེ་ཤུགས་འཕུར་མདེལ་བཏང་བ་དེའི་ནང་ནས། འཕུར་མདེལ་གསུམ་བརྒྱབ་ས་འདི་ཨ་རིའི་མནའ་འབྲེལ་ཉི་ཧོང་གི་ཆེད་ལ་ཡིན་པའི་འཁྲུག་རྐྱེན་སློང་གཞི་ཞིག་ཡིན་པ་གསལ་པོར་མངོན་གྱི་ཡོད་ཅིང་། དེ་དུས་ལྷོ་ཀོ་རི་ཡ་དང་ཨ་རི་གཉིས་པོ་མཉམ་འབྲེལ་གྱི་ཐོག་ནས་དམག་དོན་སློབ་སྦྱོང་གཞི་རྒྱ་ཆེན་པོ་ཞིག་བྱེད་བཞིན་པ་དང་སྐབས་ཏག་ཏག་འཁེལ་བ་དང་། ཨ་རི་དང་ལྷོ་ཀོ་རི་ཡ་དམག་སྦྱོང་བྱེད་བཞིན་པ་དེར་བྱང་ཀོ་རི་ཡ་ཁོང་ཁྲོ་ཆེན་པོ་བྱས་ཏེ། བཙན་འཛུལ་བྱེད་རྒྱུའི་སྦྱོང་བརྡར་བྱེད་ཀྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་མཆོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་སྤྱིའི་སྡིངས་ཆའི་སྟེང་བོད་དོན་གླེང་སློང་བྱེད་ཕྱོགས་ཀྱི་ཐབས་ཇུས་སྐོར་ལམ་སྟོན་གནང་འདུག། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་རྟེན་གཞི་བྱས་པའི་International Campaign འམ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་Kate Saunders ཉེ་ཆར་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་སྐབས་སུ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཤར་གླིང་ཟླ་སྒྲོན་ལགས་དང་གཞན་ཡང་འབྲེལ་ཡོད་ལས་བྱེད་ཁག་ཅིག་དང་ལྷན་དུ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་སྤྱིའི་སྡིངས་ཆའི་སྟེང་བོད་ཀྱི་གནད་དོན་གླེང་ཕྱོགས་ཐོག་གྲོས་བསྡུར་གནང་ཡོད་པ་རེད། སྐབས་དེར་ཁོང་གིས། རྒྱལ་སྤྱིའི་འགྱུར་འགྲོས་དང་བསྟུན་ནས་གནས་ཚུལ་མཁོ་སྒྲུབ་དང་དྲིལ་བསྒྲགས་བྱེད་ཕྱོགས་ལ་འགྱུར་བ་གཏོང་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་དེང་སང་སྤྱི་ཚོགས་དྲ་ལམ་བརྒྱུད་ནས་གནས་ཚུལ་སྤེལ་རྒྱུའི་དར་རྒྱ་ཆེན་པོ་ཡོད་པའི་དུས་ཚོད་འདིར། གོ་སྐབས་ལེན་ཐུབ་པ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ཡང་སྔར་ལམ་ལྟར་མ་ཡིན་པར་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་སྟངས་དང་དོ་དབྱིངས་ལ་གཞིགས་པའི་བོད་ཀྱི་ནང་པའི་ཆོས་ཀྱི་ཐོག་ནས་འཛམ་གླིང་ལ་ཕན་ཐོགས་ཡོང་ཐབས། ད་ག་ནང་བཞིན་བོད་ནང་གི་ཁོར་ཡུག་དང་བོད་པའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་ཡོང་ཐབས་སུ་ལས་དོན་སྤེལ་ཕྱོགས་ཐོག་ལ་གོ་རྟོགས་ཤུགས་ཆེ་ཙམ་སྤེལ་ཐབས་བྱེད་དགོས་ཀྱི་རེད་ལ། དེས་རྒྱལ་སྤྱིའི་ཐོག་ནས་བོད་ཀྱི་དཀའ་རྙོག་སེལ་ཐབས་སུ་མང་ཚོགས་ནས་དོ་སྣང་ཡང་ཆེ་བ་ཡོང་ཐུབ་པའི་རེ་བ་ཡོད་ཅེས་གསུངས་ཏེ། གང་ལྟར་རྒྱ་ནག་གཞུང་ནས་བོད་ནང་གི་བོད་མི་ཚོའི་ཐོག་སྲིད་ཇུས་འཛིན་སྟངས་ལ་གཞིགས་པའི་བོད་པའི་ངོས་ནས་ཀྱང་རྒྱལ་སྤྱིའི་སྡིངས་ཆའི་ཐོག་ཁ་གཏད་གཅོག་ཐབས་ཀྱི་ཐབས་ཇུས་འཛིན་དགོས་རྒྱུ་རེད་ཅེས་གསུངས་འདུག། གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཡང་མཛད་རྣམ་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། ད་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གི་མཛད་རྣམ་ངོ་སྤྲོད་ཞུ་གི་ཡིན་ལ། ད་སྔ་རྒྱུན་གཞིར་བཟུང་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད་ལ། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་གི་གསུང་འབུམ་ཕྱོགས་སྒྲིག་སྡེ་ཚན་ནང་ལོགས་ལ་ད་ལྟ་ནི་ཕྱག་ལས་གནང་བཞིན་པ་ཅིག་ཆགས་ཀྱི་ཡོད་ལ། དེ་རིང་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། ཐུགས་རྗེ་གནང་སྒྲོལ་དཀར་ལགས། ལགས། ད་སྐུ་ཞབས་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་གསན་མཁན་རྣམ་པ་ཚོ་ཡང་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གི་ཡང་མཛད་རྣམ་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ཐོག་མར་ཡང་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་ཡིན་པ་ཡིན་ན་བོད་ཀྱི་གཙང་ཁུལ་དུ་སྐུ་འཁྲུངས་པ་དང་། ཡང་རྒྱལ་མཆོག་སྐུ་ཕྲེང་དང་པོ་བོད་ཀྱི་གཙང་ཁུལ་ལ་རེད་དེ། ཡིན་ནའི་ལས་ཡང་འབྲོག་པའི་ཁྱིམ་ཚང་ཅིག་ཆགས་གནང་གི་ཡོད་ས་རེད། ད་ལྟ་ཡིན་པ་ཡིན་ན་ཡང་རྒྱལ་མཆོག་སྐུ་ཕྲེང་གཉིས་པ་དེ་དམིགས་བསལ་ཡང་ང་རང་ཚོ་བོད་པའི་ད་སོ་ནམ་པའི་ཁྱིམ་ཚང་ཅིག་རེད་ཤག་ལ། ད་ཡིན་ནའི་སྐུ་འཁྲུངས་ཡག་གི་ལོ་དུས་འདི་ཁ་ཅིག་གིས་1475ཟེར་གསུངས་ཤག་ཡང་ཁ་ཅིག་གིས་1476ཟེར་གསུངས་ཤག་བྱས་ཙང་1475དང་1476ད་ལོ་གཅིག་གི་ཁྱད་པར་མི་འདུག་མི་འདུག་དེ་ལས་ཡང་འདི་གས་ཀྱི་ཐོག་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོ་ཡང་འགྲེལ་བཤད་ཅིག་གནང་རོགས་གནང་། ལགས་སོ། ད་སྒྲོལ་དཀར་ལགས་བཀའ་འདྲི་གནང་བ་ནང་བཞིན་ད་རྒྱལ་མཆོག་སྐུ་ཕྲེང་གཉིས་པའི་མཚན་ལ་ཡང་རྒྱལ་བ་དགེ་འདུན་རྒྱ་མཚོ་ཞུ་གི་ཡོད་རེད། རྣམ་ཐར་གྱི་སྙིང་པོ་འདི་ཡོངས་གྲགས་ང་ཚོ་ད་ལྟ་འཁྲུངས་རབས་གསོལ་འདེབས་ནང་ལ་གསུངས་པ་ནང་བཞིན། རྟ་ནག་རོལ་ཆེན་གསེག་སྟོན་དར་རིས་སུ། བལྟམས་ནས་གསུམ་ལོར་སྒྲ་དབྱངས་ཐོས་ཆུང་གསུང་། ཨ་ནི་གནས་སྒོ་འབྱེད་བྱེད་མཁས་པའི་དབང་པོ་ཆེ་མཚུངས་མེད་དགེ་འདུན་རྒྱ་མཚོ་གསོལ་བ་འདེབས་གསུངས་པ་ནང་བཞིན་མཚན་ལ་ཡང་དགེ་འདུན་རྒྱ་མཚོ་ཞེས་ཞུ་གི་ཡོད་རེད། དེ་ཡིན་དུས་ད་རྒྱལ་བ་དགེ་འདུན་རྒྱ་མཚོའི་འཁྲུངས་ས་འདི་ང་ཚོ་བོད་ཆོལ་ཁ་གསུམ་གྱི་ནང་ལོགས་ནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། ད་དབུས་གཙང་གཉིས་ཀྱི་ནང་ལོགས་ནས་ཨ་ནི་གཙང་ཡང་འཁེལ་གྱི་ཡོད་རེད། ད་ང་ཚོ་དབུས་གཙང་ལ་ཡང་དུས་རྒྱུན་ཡོངས་གྲགས་དབུས་གཙང་རུ་བཞི་ཅེས་གསུངས་སྲོལ་ཡོད་པ་ནང་བཞིན་གྱི་ད་དབུས་ལ་ཡང་དབུ་རུ་དང་གཡོ་རུ། ཨ་ནི་གཙང་ལ་རུ་དང་ད་ལྟ་གཡས་རུ་བྱས་ཏེ་རུ་གཉིས་ཡོད་པའི་ནང་ལོགས་ནས་ད་གཙང་གི་གཡས་རུའི་ཁོངས་གཏོགས་ལ་ཡང་འཁྲུངས་པ་ཅིག་ཆགས་ཀྱི་ཡོད་རེད། གཙང་གི་གཡས་རུའི་ཁོངས་གཏོགས་ནས་ད་ལུང་པའི་མིང་ལ་དེང་སང་བྱས་པ་ཡིན་ན་ང་ཚོ་རྟ་ནག་ཟེར་དེ་འདྲའི་གཞིས་ཀ་རྩེ་ཅིག་ཡིན་ཆོག་དེ་ཡིན་དུས་ད་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་རྒྱལ་བ་དགེ་འདུན་གྲུབ་པ་སྐུ་ཕྲེང་དང་པོ་འདི་གཙང་གི་འབྲོག་པའི་ཁྱིམ་ཚང་ཅིག་ལ་སྐུ་འཁྲུངས་པ་རེད། ད་ད་རེས་སྐུ་ཕྲེང་གཉིས་པ་འདི་སོ་ནམ་པ་ང་ཚོ་ཞིང་པའི་ཁྱིམ་ཚང་ཅིག་ལ་ཡང་སྐུ་འཁྲུངས། ཨ་ནི་སྐབས་དེ་དུས་ད་སོ་ནམ་གྱི་ཁྱིམ་འཁྲུངས་པ་ཙམ་མ་ཟད་སྐབས་དེ་དུས་ཡབ་ཀྱི་མཚན་ལ་ཡང་ཨ་ནི་ཡབ་ཀུན་དགའ་རྒྱལ་མཚན་དང་ཨ་ནི་ཡུམ་གྱི་མཚན་ལ་ཡང་ད་ལྟ་ཀུན་དགའ་དཔལ་མོ་བཅས་གཉིས་བཞུགས་ཡོད་རེད། ད་ཁོ་རང་གཉིས་ཀྱི་སྲས་ལ་ཡང་སྐུ་འཁྲུངས་པ་རེད། དེ་ཡིན་དུས་ད་གོང་ལ་ཡང་སྒྲོལ་དཀར་ལགས་ཀྱིས་གནང་བ་ནང་བཞིན་ད་སྐུ་འཁྲུངས་པའི་ལོ་ཚིགས་ཆ་བཞག་པ་ཡིན་ན་ཡོངས་གྲགས་ད་ལྟ་1476་ལོ་ལ་སྐུ་འཁྲུངས་པ་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་བོད་ནས་ཕྱོགས་སྒྲིག་གནང་པའི་ད་ལྟ་༸གོང་ས་ཏཱ་ལའི་བླ་མའི་ད་ལྟ་སྐུ་ཕྲེང་རིམ་བྱོན་གྱི་ཆོས་ཁྲིམས་མཛད་རྣམ་ཟེར་འདིའི་ནང་ལོགས་ལ་1475་ལོའི་ཟླ་བ་12་པའི་ཚེས་པ་3་ཉིན་མོ་དེ་ཨ་ནི་རྟ་སྒ་ཡུལ་ཁ་རྡོ་རྗེ་གདན་ལ་ཡང་སྐུ་འཁྲུངས་པ་རེད་ཅེས་ག་ལ་ལོ་གཅིག་གི་ཁྱད་པར་འགྲོ་གི་འདུག་མ་གཏོགས་སྤྱི་ཡོངས་ཀྱི་འཁྲུངས་སའི་ཡུལ་དང་དེ་འདྲའི་ཐད་ནས་གཅིག་པ་ཆགས་ཀྱི་ཡོད་རེད་ལགས། ཨོ་ལགས་སོ། ད་རྒྱལ་མཆོག་སྐུ་ཕྲེང་དང་པོའི་ནི་ཡང་སྲིད་ལ་ངོས་འཛིན་གནང་ཡག་འདི་དགུང་ལོ་7་ལ་ཕེབས་དུས་ཡང་སྲིད་ལ་གདན་འདྲེན་ཞུས་གནང་ཤག་ལ། ད་ཡང་སྲིད་གདན་འདྲེན་མ་ཞུ་གོང་ལ་ད་ཡབ་ཡུམ་གཉིས་ཀྱི་མཚན་གསོལ་གནང་ཡག་འདི་སངས་རྒྱས་འཕེལ་ཞུས་གནང་གི་ཡོད་ས་རེད་པ། ཨོ་ད་ག་རེད། ད་ཡབ་ཡུམ་གཉིས་ཀྱི་ད་སྲས་ལ་ཡང་སྐུ་འཁྲུངས་པ་ཙམ་མ་ཟད་ཨ་ནི་སྐབས་དེ་དུས་ཀྱི་ད་སྐུ་ན་ཆུང་ཆུང་གི་སྐབས་ལ་མཚན་ལ་ཡང་སངས་རྒྱས་འཕེལ་ཞེས་ཞུ་གི་ཡོད་རེད། ནས་དགུང་ལོ་3་དང་4་ད་ལོ་2་རིང་ལ་ཨ་ནི་སྐབས་དེ་དུས་ཀྱི་ཁོ་རང་ད་རྟ་ནག་གི་ཕྱོགས་ལ་ཡང་ད་ལྟ་ཤོ་མ་ལུང་རི་ཁྲོད་ཟེར་དེ་ལ་བཞུགས། ཨ་ནི་བཞུགས་པ་ཙམ་མ་ཟད་དགུང་ལོ་ཆུང་ཆུང་རེད་དེ་དགུང་ལོ་ཆུང་ཆུང་སྐབས་ནས་ད་དམིགས་བསལ་གྱི་ཅིག་ག་རེ་ཟེར་རེད་མ་ལྗགས་རྩོམ་གནང་ཡ་ལ་སོགས་དེ་ཚོ་ལ་དཔེ་དེ་རང་བཞིན་གྱི་ཐོལ་བྱུང་ད་ལྟ་བསམ་ནས་བཏབ་ནས་གསུམ་ལོ་ད་ཡང་ཐོལ་བྱུང་གསུངས་གསུངས་ཏེ་དགུང་ལོ་3་སྐབས་ནས་དེ་ད་ཡང་དེ་འདྲའི་ཐོལ་བྱུང་ལ་ཡང་གསུང་མཁན་དེ་འདྲའི་མཁས་པ་ཆེན་པོ་བྱུང་བ་རེད། ལྷག་པར་དུ་ད་དགུང་ལོ་ཆུང་ཆུང་སྐབས་ལ་ཡིན་དུས་ཨ་ནི་ཡབ་དེ་གསང་སྔགས་གསར་རྙིང་གི་ད་བསྟན་པའི་བདག་པོ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། མཚན་ལ་ཨ་ནི་རྡོ་རྗེ་འཆང་ཀུན་དགའ་རྒྱལ་མཚན་ཞེས་ཞུ་གི་ཡོད་པ་ཡིན་ཙང་ཨ་ནི་སྐུ་ན་ཆུང་ཆུང་སྐབས་ལ་ཨ་ནི་ཡབ་ཀྱི་སྐུ་ཡོན་སྒྲོན་བྱས། ཨ་ནི་ཧ་ཅང་གི་དགུང་ལོ་ཆུང་ཆུང་སྐབས་ནས་དམིགས་བསལ་གྱི་ད་རིག་པ་རྣོ་པོ་དང་དེ་འདྲས་ཀྱི་དམིགས་བསལ་ཁྱད་དུ་འཕགས་པ་དེ་འདྲས་ཡོད་པ་ཡིན་ཙང་ཨ་ནི་དེའི་རྗེས་ལ་ད་ཡབ་ཀྱི་སྐུ་ཡོན་སྒྲོན་པའི་རྗེས་ལ་ཡང་ཨ་ནི་ད་ལྟ་ཀརྨ་པའི་གསང་སྔགས་ཀྱི་གཞུང་ལ་སོགས་པ་དེ་འདྲས་ལ་ཡང་ཨ་ནི་གསན་བསམ་སློབ་གཉེར་གནང་བ་དེ་འདྲས་ལོ་རྒྱུས་ཡོད་རེད་ལགས། ཨོ་ལགས་སོ་ལགས་སོ། བྱས་ཙང་ད་དགུང་ལོ་7་ལ་ནི་ཕེབས་པའི་སྐབས་ལ་རྒྱལ་མཆོག་སྐུ་ཕྲེང་དང་པོའི་ནི་ཡང་སྲིད་ལ་ངོས་འཛིན་གནང་རྗེས་ད་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ཟེར་བྱས་འདུག་སེ་བྱུང་གནང་ཡོད་རེད། ད་ཡིན་ནའི་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་འདི་གའི་གི་ཐོག་ལ་ཆ་བཞག་པ་ཡིན་ན་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་དེ་སྔ་རྒྱལ་རབས་ལོ་རྒྱུས་ངོ་སྤྲོད་ཅིག་གནང་པའི་སྐབས་ལ་1479་ལོའི་ད་སྐབས་དེ་དུས་ཀྱི་ད་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་ངོས་འཛིན་གནང་པ་དང་ད་དེའི་སྐབས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཡང་ཟུར་ཅིག་འདུག་སེ་ངོ་སྤྲོད་ཅིག་གནང་ཤག་ད་སྐབས་དེ་དུས་ཀྱི་སྤྱི་ཚོགས་ཐོག་ལ་ཡིན་ན་ཆོས་བརྒྱུད་ཕན་ཚུན་གྱི་ཅིག་གི་འགྲན་བསྡུར་དང་དེ་འདྲའི་མང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད་ལ། སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་ཟུར་ཆ་གཅིག་འགྲེལ་བཤད་གནང་པ་ཅིག་ཡོད། དེ་གཅིག་ཡང་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཅིག་ཞུ་གི་ཡིན། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ཡང་སྲིད་དུ་ངོས་འཛིན་ཞུས་ཏེ་བཀྲ་ཤིས་ལྷུན་པོའི་གདན་སར་ཕེབས། དེ་ནས་རིན་སྤུངས་པའི་ས་སྐྱོང་དོན་ཡོད་རྡོ་རྗེ་མཚན་ཞུ་རྒྱུག་པའི་སྐབས་ལ་བརྟེན་ཁོང་གི་གཞུང་བཞིན་ཀརྨ་པ་ཆོས་གྲགས་རྒྱ་མཚོ་ལྷ་ལྡན་གཙུག་ལག་ཁང་དུ་དགེ་འདུན་གྱི་སྡེ་ཞིག་འཛུགས་གནང་མཛད་བཞེད་ཀྱང་། སྡེ་པ་སྣེའུ་བས་དང་ལེན་མ་ཞུས་པའི་རྐྱེན་གྱིས་ས་ཕག་1479་ལོར་ལྷ་སའི་ཐོད་དུ་ས་ནག་མར་ཀརྨ་ཆོས་རྗེ་གསར་འདེབས་མཛད་པར་བརྟེན་སེ་འབྲས་ནས་སེར་དམག་ལངས་ཏེ་ཉི་མ་གཅིག་ལ་རྩ་བཤིག་བཏང་བ་དང་ཀརྨ་པ་ཆོས་གྲགས་རྒྱ་མཚོ་སྟོང་འཁོར་ཡང་ལྷ་སའི་གཙུག་ལག་ཁང་དུ་བྲོས་ཕེབས་གནང་དགོས་པ་བྱུང་བ་སོགས་ཟིང་ཆ་བྱུང་ས། ད་འདི་དུས་ཚོད་འདིའི་སྐབས་ཀྱི་རེད་མ་གཏོགས་གཞན་རྒྱལ་བའི་སྐོར་གྱི་མ་རེད། དུས་ཚོད་འདིའི་སྐབས་དེ་འདི་འདྲ་ཞིག་འཁེལ་གྱི་ཡོད་རེད། ལགས། ད་སྐབས་དེ་དུས་ཀྱི་ཡང་སྤྱི་ཚོགས་ཀྱི་རྣམ་པའི་ཟུར་ཙམ་ཅིག་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་འདུག་ཞུ་ཡ་བྱུང་ལ། ད་ག་ནང་བཞིན་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགུང་ལོ་10་ལ་ཕེབས་པའི་སྐབས་ལ་རབ་བྱུང་གྲུབ་གནང་བ་དང་དགུང་ལོ་11་ལ་དགེ་ཚུལ་གྱི་སྡོམ་པ་བཞེས་གནང་བ་བཅས་འདུག་ལ། ཨ་ནི་འབྲས་སྤུངས་ལ་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་བ་འདི་གས་ཀྱི་སྐོར་ལ་ཡང་དམིགས་བསལ་མཛད་རྣམ་ནང་ལོགས་ལ་ངོ་སྤྲོད་གནང་ཡོད་དུས་ཡང་མུ་མཐུད་ཅིག་ང་ཚོ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ནི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་རེད། ད་འདི་ནས་དགུང་ལོ་7་ལ་ཕེབས་པའི་སྐབས་ལ་ཨ་ནི་སྐབས་དེ་དུས་ད་ད་ལྟ་ཐོས་བསམ་གླིང་གི་ཀུན་མཁྱེན་ཆོས་འབྱོར་དཔལ་བཟང་མཆོག་ནས་རྒྱལ་བ་དགེ་འདུན་གྲུབ་པའི་ཡང་སྲིད་ལ་ཡང་ངོས་འཛིན་གནང་བ་རེད། ད་འདི་ལ་ཡང་གསུང་སྟངས་མ་འདྲ་ཡང་ཁག་གཉིས་ཙམ་ཅིག་ཡོང་གི་འདུག་དུང་དཀར་ཆིག་སྒྲིལ་ནང་ལོགས་ལ་ད་ལྟ་1478་ལོ་ལ་ ཨ་ནི་རྒྱལ་བ་སྐུ་ཕྲེང་དང་པོའི་ཨ་ནི་ཉེ་གནས་ཀྱི་དགེ་སློང་སྒྲོལ་མ་ཞུ་བ་དེ་དང་ཨ་ནི་བཀྲ་ཤིས་ལྷུན་པོའི་ད་ལྟ་ཐོས་བསམ་གླིང་གི་ཀུན་མཁྱེན་ཆོས་འབྱུང་དཔལ་བཟང་རྣམ་པ་གཉིས་ནས་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོ་དེ་རྒྱལ་བ་སྐུ་ཕྲེང་དང་པོའི་ཨ་ནི་ཡང་སྲིད་ལ་ཡང་ངོས་འཛིན་གནང་བ་རེད་བྱས། གང་ལྟར་ད་ལོ་ཚིགས་དེ་ཏོག་ཙམ་མ་མཐུན་པ་ཡོང་གི་འདུག་དེ་ད་ངོས་འཛིན་གནང་པའི་སྐོར་དེ་རེད། དེ་ནས་དགུང་ལོ་8ལ་ཕེབས་པའི་སྐབས་ལ་ད་སྤྱི་ལོ་བྱས་པ་ཡིན་ན་1483ལོ་ལ་འཁེལ་གྱི་ཡོད་རེད། དེ་དུས་ཨ་ནི་བཀྲ་ཤིས་ལྷུན་པོ་ལ་ཡང་ཕེབས་བྱས། སྐབས་དེ་དུས་བཀྲ་ཤིས་ལྷུན་པོའི་ད་གདན་ས་པ་དེ་པཎ་ཆེན་ལུང་རིགས་རྒྱ་མཚོ་འཁེལ་གྱི་ཡོད་རེད། དེ་ཡིན་དུས་པཎ་ཆེན་ལུང་རིགས་རྒྱ་མཚོ་དང་ཐོག་མར་མཇལ་འཕྲད་ཞུས། ཨ་ནི་དགུང་ལོ་10ལ་ཕེབས་པའི་སྐབས་ལ་ད་ལྟ་པཎ་ཆེན་ལུང་རིགས་རྒྱ་མཚོའི་དྲུང་ནས་ཨ་ནི་རབ་བྱུང་གི་སྡོམ་པ་ཞུས་པ་འདི་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཡང་དེ་ཚོ་ལས་ཏོག་ཙམ་གསུང་སྟངས་མ་འདྲ་ཁ་ཤས་ཡོང་གི་འདུག་དཔེར་ན་གངས་ཅན་མཁས་གྲུབ་རིམ་བྱོན་གྱི་མིང་མཛོད་གཞིར་བཞག་བྱས་པ་ཡིན་ན་ནི། དགུང་ལོ་11ལ་ཕེབས་པའི་སྐབས་ལ་ཨ་ནི་རྒྱལ་བ་སྐུ་ཐོག་གོང་མ་རྗེ་དགེ་འདུན་གྲུབ་པའི་ཡང་སྲིད་ལ་ཡང་ཨ་ནི་ངོས་འཛིན་བྱས། གཞི་ནས་བཀྲ་ཤིས་ལྷུན་པོ་ལ་ཡང་གདན་འདྲེན་ཞུས་ནས་བཀྲ་ཤིས་ལྷུན་པོའི་གདན་ས་ལ་བསྐོས་པ་དེ་འདྲས་བསྐོས་བཞག་དེ་ནང་བཞིན་ད་དགུང་ལོ་12ལ་ཕེབས་པའི་སྐབས་ལ་ཨ་ནི་ད་ལྟ་པཎ་ཆེན་ལུང་རིགས་རྒྱ་མཚོའི་དྲུང་ནས་ཨ་ནི་དགེ་ཚུལ་གྱི་སྡོམ་པ་བཞེས་པ་རེད། ཨ་ནི་དེའི་རྗེས་ལ་ཡང་ཨ་ནི་དུས་ཚོད་ད་རིང་པོར་མ་ཕྱིན་པའི་རྗེས་ལ་ཡང་ཨ་ནི་དེ་ང་ཚོ་དབུས་ལ་མར་ཕེབས། ཨ་ནི་དབུས་ཀྱི་གདན་ས་འབྲས་སྤུངས་ལ་ཕེབས་བྱས། ཨ་ནི་ད་ལྟ་གནས་རྙིང་རིན་པོ་ཆེའི་དྲུང་ནས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་ཞུས། དེའི་རྗེས་ལ་ཡང་ད་དབུ་མ་དང་ཚད་མ་དང་ཕར་ཕྱིན་ལ་སོགས་པ་ད་ང་ཚོ་མདོ་སྔགས་གཉིས་ནང་ལས་ཨ་ནི་མདོ་ཕྱོགས་ཀྱི་གཞུང་ཆེན་ཁག་ད་མཚན་ཉིད་རིག་པའི་གཞུང་དེ་ཚོ་ལ་ཡང་ཨ་ནི་སློབ་སྦྱོང་གནང་བ་རེད་བྱས། དེ་འདྲའི་འཁོད་བཞག་ཡང་དེ་དང་མ་མཐུན་པ་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་གངས་ཅན་མཁས་དབང་རིམ་བྱོན་གྱི་རྣམ་ཐར་ནང་ལོགས་ལ་ད་1486ལོ་ལ་ཨ་ནི་པཎ་ཆེན་ལུང་རིགས་རྒྱ་མཚོའི་མདུན་ནས་ཨ་ནི་དགེ་བསྙེན་གྱི་སྡོམ་པ་བཞེས་པ་རེད། སྐབས་དེ་དུས་མཚན་ལ་ཡང་ཨ་ནི་དགེ་འདུན་རྒྱ་མཚོ་ཟེར་ཏེ་པཎ་ཆེན་ལུང་རིགས་རྒྱ་མཚོས་མཚན་གསོལ་བ་རེད་ཅེས་འདི་འདྲ་ཡོང་གི་འདུག་དེ་དུས་ད་ལོ་དེའི་དེ་རང་ལ་རེད། ད་དགུན་ཆོས་སྐབས་ལ་ཨ་ནི་ད་ལྟ་རྒྱལ་རྩེའི་གནས་རྙིང་དེའི་ད་མཁས་དབང་ད་ལྟ་ཀུན་དགའ་ལེགས་པས་མཁན་པོ་གནང་། ཨ་ནི་དེའི་རྗེས་ལ་ཡང་པཎ་ཆེན་ལུང་རིགས་རྒྱ་མཚོས་ཨ་ནི་སློབ་དཔོན་གནང་བྱས་ཨ་ནི་དགེ་ཚུལ་གྱི་སྡོམ་པ་བཞེས་པ་རེད་འདུག་ཡིན་པ་ཡིན་ན་ད་ལྟ་དུང་དཀར་ཚིག་མཛོད་གཞིར་བྱས་པ་ཡིན་ན་ནི་ཡང་པཎ་ཆེན་རིན་པོ་ཆེའི་དྲུང་ལ་ཡང་ཨ་ནི་ཚད་མ་རྣམ་འགྲེལ་གྱི་གཞུང་དེ་ཚོ་ཞིག་རྒྱུགས་འབུལ་གནང་། དེ་འདྲའི་ཐོག་ནས་ཨ་ནི་གཞུང་ཆེན་བཀའ་པོད་ལྔ་དེ་ཚོ་ལ་ཡང་སློབ་གཉེར་གནང་། ལོ་དེ་ལ་ཡང་ད་ལྟ་གནས་རྙིང་གི་ཆོས་རྗེ་ཀུན་དགའ་ལེགས་པའི་དྲུང་ནས་དགེ་ཚུལ་བསྒྲུབས་པ་རེད་ཅེས། འོ་འདི་འདྲས་ཀྱི་ཐོག་ནས་ད་ག་ད་ལོ་ཚིགས་དང་དགུང་ལོའི་ཐོག་ནས་ཏོག་ཙམ་མ་མཐུན་པ་དེ་འདྲས་ཡོང་གི་འདུག་ལགས། བྱས་ཙང་ཡང་འདི་ག་གི་ཐོག་ནས་ཡིན་ནའི་ལས་ད་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་བསྙེན་རྫོགས་ཀྱི་སྡོམ་པ་ཞུས་གནང་བ་དང་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་དེའི་སྐོར་ལས་ཡང་ངོ་སྤྲོད་གནང་པའི་དུམ་བུ་གཅིག་ཡོད། གསན་མཁན་རྣམ་པ་ཚོ་ཡང་གཅིག་གསན་རོགས་གནང་ཞུ་གི་ཡིན། རྒྱལ་མཆོག་དགེ་འདུན་རྒྱ་མཚོ་ཤིང་ཡོས་1495འི་ལོར་འབྲས་སྤུངས་སུ་བྱོན་ནས་གནས་རྙིང་རིན་པོ་ཆེའི་དྲུང་ལས་བསྙེན་རྫོགས་ཀྱི་སྡོམ་པ་བཞེས། ད་རྒྱལ་བ་དགེ་འདུན་རྒྱ་མཚོ་ཡིན་ན་མར་ཕེབས་པ་རེད། ག་སོག་རེད། བཀྲ་ཤིས་ལྷུན་པོ་ནས་མར་ཕེབས་ནས་འབྲས་སྤུངས་ལ་བསྙེན་རྫོགས་གནང་། ལོ་དེར་སྐྱིད་ཤོད་དུ་སྣང་རྩེ་ཁུ་དབོན་རྐྱེན་ལམ་དུ་བཏང་བའི་སྐོར་ལ་བསྙད་བཏགས་ཏེ། ས་རྟ་ལོར་གཙང་གི་དཔུང་ཆེན་ལྷ་ས་ལ་ས་ད་དེ་གིན་ཤོད་རྒྱུ་ང་ད་ལྟ་ཞིང་གཤེགས་པ་ཚེ་བརྟན་རྡོ་རྗེའི་སྐབས་ལ་རེད། སྣང་རྩེ་ཁུ་དབོན་ཟེར་ཅིག་ད་རྙིང་མའི་བླ་མ་ཅིག་ཡིན་པ་འདྲ། ད་ལྟ་ང་ཚོའི་སྣང་རྩེ་ཤག་ཟེར་འདི་ཁོང་གི་འདི་ཡིན་ཟེར་འདུག་ང་ཁང་པ་ཡིན་ཟེར་འདུག་སྣང་རྩེ་ཤག་ཟེར་ནས་བོད་ད་ལྷ་སའི་ནང་ལ་བཙོན་ཁང་རེད། དེ་ཐོག་དེ་ཁྱིམ་རྒྱུད་བྱེད་ས་བྱས། འོག་དེ་བཙོན་པ་སྡོད་ས་བྱས་བཙོན་ཁང་ཅིག་རེད། འོག་འདི་སྡེ་པ་སྣང་རྩེ་པ་ཟེར་འདི་འདི་འདྲ་འདུག་ག་ཤག་བྱས་ནས། འོ་ད་འདི་རྐྱེན་ལམ་ལ་བསྟར་བའི་སྐོར་ལ་ཨ་ནི་ཡིན་ན་མ་དམག་ཡོང་བ་རེད། ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་དམག་བཏང་ནས་གཙང་པའི་དམག་འདི་ཡོང་ནས་ཨ་ནི་ད་དེའི་སྐབས་ལ་སྡེ་པ་སྣེའུ་གི་ལྷ་ས་དེ་གའི་འདི་འཛིན་སྐྱོང་ཁང་སྣེའུ་གི་སྡེ་པ་སྣེའུ་གི་བྱེད་སྒོ་སྡེ་པ་སྣེའུ་འདི་འདིའི་འོག་ལ་ཕག་གྲུའི་འོག་ལ་སྣེ་གདོང་པའི་ཁོངས་ཀྱི་སྣེ་གདོང་པ་ད་ཡོ་ལང་མེ་ལ་དེ་ཡོད་པའི་སྐབས་ལ་འདི་ཟིན་བསྡད་པ་རེད། བྱས་ཙང་ད་སྡེ་པ་སྣེའུ་དགོན་པ་དང་དེ་ཡིན་ན་མ་གཙང་པའི་དམག་ཡོང་ནས་གཙང་གི་གཙང་དཔུང་ལྷ་སར་ལྷག་སྟག་ལུང་པ་དང་འོལ་ཁ་བ་དང་ཀརྨ་པ་བཅས་ནས་འདུམ་ཞུས་ཏེ་གནས་པ་ས་སྐྱོང་ངག་དབང་ལྷུན་པོ་སྐུ་མཆེད་ལ་སྐུ་སྒེར་ལ་སྐྱོར་མོ་ལུང་དུ་ད་ཁོང་ཚོ་ཕུད་པ་རེད། ད་གང་བྱས། སྣང་རྩེ་ཁུ་དབོན་རྐྱེན་ལམ་བཏང་བའི་སྐོར་ལ་བསྙད་བཏགས་ཏེ་ས་རྟ་1498ཀྱི་ལོ་གཙང་གི་དཔུང་ཆེན་ལྷ་སར་ལྷག་སྟག་ལུང་དང་འོལ་ཁ་ཀརྨ་པ་བཅས་ནས་བར་འདུམ་ཞུས་ཏེ་གནས་པ་ས་སྐྱོང་ངག་དབང་ལྷུན་པོ་སྐུ་མཆེད་ལ་སྐུ་སྒེར་དུ་སྐྱོར་མོ་ལུང་དུ་ཟུར་བཞུགས་དགོས་པ་དང་། སྣེའུ་སོགས་ཚང་མ་རིན་སྤུངས་པའི་ས་སྐྱོང་དོན་ཡོད་རྡོ་རྗེ་དེ་འདི་རེད། ག་སོར་བའི་གཙང་གི་དམག་ཁྲིད་ཡོང་མཁན་དེ་ས་སྐྱོང་དོན་ཡོད་རྡོ་རྗེ་ཁྲིད་ཡོང་རེད། རིན་སྤུངས་པ་རེད། ཁོང་བླངས། སེ་འབྲས་ཀྱི་ཆོས་གཞིས་ལ་གནོད་པ་མེད་ཙམ་བྱུང་ཡང་ལོ་འདི་ནས་ས་སྟག་1518ཀྱི་བར་ལོ་20ཐམ་པའི་རིང་ལྷ་ལྡན་སྨོན་ལམ་ཆེན་མོར་སེ་འབྲས་གཉིས་དགེ་འདུན་ཕེབས་མ་ཆོག་པ་བཟོས། ད་སེ་འབྲས་དགེ་འདུན་ཕེབས་མ་ཆོག་བཟོ་ཡ་རྐྱེན་དེ་འདི་ནས་བྱུང་བ་རེད། སྡེ་པ་སྣང་རྩེ་པ་བསད་པའི་ཉེར་ལེན་ནས་བྱུང་བ་རེད། སྐབས་དེ་དུས་ཀྱི་ཡང་སྤྱི་ཚོགས་ཀྱི་གནས་སྟངས་འདི་ཡང་ཅིག་ཆོས་བརྒྱུད་ཕན་ཚུན་གྱི་འཁྲུག་འཛིང་དང་དེ་གས་མང་པོ་རེ་བྱེད་ཀྱི་ཡོད་པ་དང་འདི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་ཟེར་བ། ལགས་རེད། ད་སྐབས་དེ་དུས་ང་ཚོ་ད་དབུས་དང་གཙང་གཉིས་ཀྱི་བར་རུ་ལ་ དམག་འཁྲུག་དེ་ནང་བཞིན་ཡང་ང་ཚོ་ཆོས་ལུགས་ཆོས་བརྒྱུད་ཐོག་ནས་ཆ་བཞག་པ་ཡིན་ན། བཀའ་བརྒྱུད་དང་དགེ་ལུགས་པའི་བར་ལ་ཏོག་ཙམ་མ་མཐུན་པ་བྱས། ནང་འཁྲུག་དམག་འཁྲུག་བྱས་གང་ལྟར་མདོར་བསྡུས་པ་ཡིན་ན་སྐབས་དེ་དུས་ང་ཚོ་དབུས་གཙང་གི་ཕྱོགས་ལ་ཡང་ད་ནང་སྲིད་ཀྱི་ཐོག་ནས་ད་ཞི་བདེ་ལྷིང་འཇགས་མེད་པ་ཟེར་བ་རེད། དེ་འདྲ་གང་ལྟར་ནང་འཁྲུག་རྒྱས་པའི་དུས་ཚོད་ཅིག་འཁེལ་བསྡད་ཡོད་ལ་རེད། ད་ལྟ་གོང་ཞུས་པའི་བཀའ་གནང་བ་ནང་བཞིན། ལོང་ཞུས་ཙང་ད་ཡིན་ནའི་ལས་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་ནི་མཛད་པ་རྣམ་ཐར་ནང་ལོགས་ལ་གསུང་ཡག་བྱས་པ་ཡིན་ན་དགུང་ལོ་16་ནས་བྱས་དངོས་སུ་ད་གཞུང་ཆེན་ཁག་གཟིགས་ཡག་དེ་གའི་རྒྱ་ཆེ་རུ་བཏང་གནང་བ་དེ་གའི་མང་ཆེ་གཅིག་དེ་འབྲས་སྤུངས་ལ་གཟིགས་གནང་བ་བྱས་འདུག་སེ་ཡིན་ས་རེད་བ། འོ་ད་ག་རང་རེད། ད་ད་ཅི་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་དེའི་རྗེས་ལ་ད་དཔེར་ན། གཙང་གི་ད་སྐབས་དེ་དུས་ཀྱི་བཀྲ་ཤིས་ལྷུན་པོའི་གདན་ས་གཙོ་བོ་གནང་མཁན་དེ་པཎ་ཆེན་ཡེ་ཤེས་རྩེ་མོ་ཆགས་ཡོད་རེད། ད་པཎ་ཆེན་ཡེ་ཤེས་རྩེ་མོ་ད་སྐབས་དེ་དུས་བཀྲ་ཤིས་ལྷུན་པོའི་གདན་སར་ཕེབས་པ་ཡིན་པ་ཡིན་ཙང་ཨ་ནི་པཎ་ཆེན་ཡེ་ཤེས་རྩེ་མོ་དེ་ཡོངས་འཛིན་ལ་བརྟེན་ནས་ཨ་ནི་མདོ་དང་སྔགས་ལ་སོགས་པ་དེ་འདྲ་གང་ལྟར་མདོར་བསྡུས་པ་ཡིན་ན་དབང་ལུང་མན་ངག་གི་རྒྱུན་མང་པོ་ཅིག་གསན་བཞེས་གནང་བ་རེད། དེ་ནས་ད་དགུང་ལོ་16་ལ་ཕེབས་པའི་སྐབས་ལ་གཞི་ནས་ད་ང་ཚོ་ཐ་སྙད་རིག་གནས་རེད། ལྷག་པར་དུ་སྙན་ངག་གི་གཞུང་ལ་ཡང་སློབ་གཉེར་གནང་བྱས་ད་བོད་གངས་ཅན་གྱི་ལྗོངས་ཀྱི་ད་སྙན་ངག་ནང་ནས། མཁས་དབང་ད་སྐད་གྲགས་ཆེ་ཤོས་གྲས་ཅིག་རྒྱལ་བ་དགེ་འདུན་གྲུབ་པ་ཆགས་ཀྱི་ཡོད་རེད། དཔེར་ན་མཚོ་མོ་གངྒཱ་ཚུན་ཆད་ལ་ད་རྒྱལ་བ་དགེ་འདུན་གྲུབ་པ་ལས་སྙན་ངག་མཁས་པ་མེད་ཟེར་དེ་འདྲས་ཀྱི་གང་ལྟར་དུས་ཚོད་ཅིག་བྱུང་བ་རེད། དེ་ནང་བཞིན་གྱི་ད་ང་ཚོ་སྤྱི་བཏང་ནས་སྐབས་དེ་དུས་ད་སྙན་ངག་ལ་མཁས་པ་ཆགས་རྗེ་ཙོང་ཁ་པ་ལ་སོགས་པ་དེ་ཚོ་ལ་ཡང་སྙན་ངག་གི་ལམ་ནས་དམིགས་བསལ་གྱི་བསྟོད་པ་ལྗགས་རྩོམ་གནང་ཡ་ལ་སོགས་པའི་དབུ་ཚུགས་པ་རེད། ད་དགུང་ལོ་17་ལ་ཕེབས་པ། 1492་ལོ་ནས་བྱས་པ་ཅིག་གིས་དེ་ནས་ད་དབུ་མ་དང་ཕར་ཕྱིན་གྱི་གཞུང་ལ་ཡང་ཅིག་སློབ་གཉེར་གནང་ཡ་དབུ་བཙུགས་གནང་བ་རེད། དེ་ནས་དགུང་ལོ་18་ལ་ཕེབས་པ། 1493་ལོ་ལ་ཡང་དབུ་མའི་འཛིན་གྲྭ་ལ་ཕེབས། དེ་ནང་བཞིན་གྱི་ཡང་ང་ཚོ་གཙང་གི་ཕྱོགས་ལ་ཆ་བཞག་པ་ཡིན་ན་རྒྱལ་རྩེ་དཔལ་འཁོར་ཆོས་སྡེ་ལ་སོགས་པ་དེ་ཚོ་ལ་ཡང་ཕེབས། དེ་ནང་བཞིན་གྱི་ད་ལྟ་དེའི་སྐབས་ལ་ད་ལྟ་སྣར་ཐང་གི་མཁན་པོ་ད་རྒྱལ་བ་གྲགས་པ་དགེ་འདུན་རྒྱ་མཚོའི་ཡབ་ལ་ཡང་ཏོག་ཙམ་ཐུགས་མ་མཉེས་པའི་རྣམ་པ་རེ་ཅིག་ཡོད་རེད། དེ་ཡིན་དུས་སྐབས་དེ་དུས་ཨ་ནི་ད་ཟུར་ཟ་འདྲ་པོ་བྱས་ནས་ཨ་ནི་མི་དེའི་བུ་ལ་ཡང་ཨ་ནི་རྒྱལ་བ་ད་སྐུ་ཕྲེང་དང་པོའི་ཨ་ནི་སྐུ་སྐྱེ་ཡོང་གི་མ་རེད་ཟེར་ལ་སོགས་པ་དེ་འདྲས་ཀྱི་གང་ལྟར་གླེང་རྙོག་འདྲ་པོ་བཟོས་བྱས་ཨ་ནི་དེའི་རྒྱུ་རྐྱེན་འདྲ་པོ་ཅིག་ལ་བརྟེན་ནས་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོ་གཙང་གི་བཀྲ་ཤིས་ལྷུན་པོའི་གདན་ས་ལ་ཡང་ཏོག་ཙམ་བཞུགས་བཟོད་མ་བདེ་ཟེར་གི་དེ་འདྲས་ཀྱི་གནས་ཚུལ་འདྲ་པོ་བྱུང་བ་རེད། དེ་ཡིན་ནའི་རྒྱལ་བ་དགེ་འདུན་རྒྱ་མཚོས་ད་མི་བཟོད་པའི་གོ་ཆ་བཞེས་བྱས་ནས་གནས་སྐབས་རིང་ལ་ག་རེ་གཙང་གི་ཕྱོགས་ལ་ཡང་བཞུགས། ཨ་ནི་དགུང་ལོ་ཕལ་ཆེར་19་ཕེབས་པ་1494་ལོ་འདི་འདྲ་ཞིག་འཁེལ་ཡོད་རེད། དགུང་ལོ་19་ལ་ཕེབས་པའི་སྐབས་ལ་གཞི་ནས་ད་འབྲས་སྤུངས་ལ་མར་ཕེབས། སྐབས་དེ་དུས་ཡང་འབྲས་སྤུངས་ཀྱི་ད་ལྟ་གདན་རབས་འདི་བརྒྱད་པ་འདི་འཇམ་དབྱངས་ལེགས་པ་ཆོས་འབྱོར་གྱི་སྐབས་དེ་དུས་གནང་བཞིན་པའི་སྐབས་རེད། དེ་ཡིན་དུས་འཇམ་དབྱངས་ལེགས་པ་ཆོས་འབྱོར་ལ་སོགས་པ་ད་བླ་མ་སྐྱེས་བུ་དམ་པ་ཚོས་མར་ད་འབྲས་སྤུངས་ལ་གདན་འདྲེན་ཞུས་པ་ནང་བཞིན་འབྲས་སྤུངས་ལ་མར་ཕེབས། འབྲས་སྤུངས་ལ་ཡང་ལོ་གསུམ་རིང་ལ་བཞུགས་རྗེས་སྐབས་དེ་དུས་འབྲས་སྤུངས་ཀྱི་ད་ལྟ་གདན་རབས་བརྒྱད་པ་འཇམ་དབྱངས་ལེགས་པ་ཆོས་འབྱོར་གྱི་དྲུང་ནས་དེ་ནས་ཕར་ཕྱིན་དང་ཚད་མ་དང་འདུལ་བ་དང་ཨ་ནི་མཛོད་དང་མངོན་པ་གོང་འོག་དང་མདོ་སྡེ་རྒྱན་ལ་སོགས་པ་གང་ལྟར་མདོར་བསྡུས་པའི་ནང་དོན་རིག་པའི་གཞུང་ལུགས་མང་པོ་ཅིག་གི་ཅིག་སློབ་ཁྲིད་ཞུས་ཡ་རེད། དེ་ནང་བཞིན་གྱི་རྗེ་ཡབ་སྲས་གསུམ་གྱི་བཀའ་འབུམ་ལ་སོགས་པ་དེ་ཚོའི་དབང་ལུང་མན་ངག་གི་རྒྱུན་མང་པོ་ཅིག་འོ་ད་སྐབས་དེ་དུས་གསན་གནང་བ་རེད་ཤག་ལགས། ཨོ་ལགས་སོ། ད་འདིའི་སྐབས་ལ་ཡང་ལྷོ་གནས་ལ་ཕེབས་པ་དང་ཨ་ནི་ཆོས་འཁོར་ཐོག་མ་བསྐོར་གནང་བ་ཟེར་བྱས་འདུག་ལ། ད་ག་ནང་བཞིན་ཡང་དགའ་ལྡན་ལྔ་མཆོད་ཀྱི་ད་མཆོད་པ་བཟང་པོ་དེ་ཨ་ནི་གསར་དུ་བཙུགས་གནང་བ་ཆགས་གནང་གི་འདི་གས་ཀྱི་ལོ་དུས་དེ་ཡང་ག་འདྲ་རེ་ཆགས་གནང་གི་ཡོད་ན། ལགས་རེད། ད་དེ་ལོ་ཚིགས་དེ་ཚོ་ཏོག་ཙམ་མ་མཐུན་པ་ཡོང་གི་འདུག་ད་ལྟ་གངས་ཅན་མཁས་དབང་རིམ་བྱོན་གྱི་རྣམ་ཐར་དེ་ཚོ་གཞི་བཞག་བྱས་པ་ཡིན་ན་དགུང་ལོ་20་ལ་ཕེབས་པ་ད་ལྟ་1495་ལོ་ལ་ད་ལྟ་གནས་རྙིང་ཀུན་དགའ་བདེ་ལེགས་ཀྱིས་མཁན་པོ་གནང་། དེའི་རྗེས་ལ་ཡང་འཇམ་དབྱངས་ལེགས་པ་ཆོས་འབྱོར་གྱིས་ད་ལྟ་ལས་སློབ་གནང་བྱས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་ཞུས་པ་དེ་རེད། དེ་ནས་དེའི་རྗེས་ལ་ཡང་ང་ཚོ་དུང་དཀར་ཚིག་མཛོད་གཞི་བཞག་བྱས་པ་ཡིན་ན་ནི་དགུང་ལོ་21་ལ་ཕེབས་པ། 1496་ལོ་ལ་ཨ་ནི་གནས་རྙིང་ཆོས་རྗེའི་དྲུང་ནས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་བཞེས་པ་རེད་ཅེས་གསུངས་ཤག་དེའི་རྗེས་ལ་ད་ང་ཚོ་ཁོ་རང་མཛད་རིམ་གཞི་བཞག་བྱས་པ་ཡིན་ན་རྣམ་ཐར་བྱང་གི་རྭ་སྒྲེང་ལ་ཡང་ཕེབས་ནས་ཨ་ནི་རྭ་སྒྲེང་གི་ད་ལྟ་གནས་མཇལ་གནང་ཡ་རེད། དེ་ནང་བཞིན་དེའི་རྗེས་ལ་ཡང་ད་ལྟ་བསམ་ཡས་གཙུག་ལག་ཁང་དང་དེ་ནས་ལྷོ་ཁ་ལ་ཕེབས་ཡ་དང་ལྷོ་ཁའི་ཕྱོགས་ལ་ཆ་བཞག་པ་ཡིན་ན་ད་ལྷོ་ཁ་འཕྱོངས་རྒྱས་དང་རྩེད་ཐང་ལ་སོགས་པ་དེ་ཚོ་ལ་ཡང་དངོས་སུ་ཞབས་ཀྱིས་བཅགས་ནས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ཡ་ལ་སོགས་པ་དེ་འདྲས་བྱུང་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ད་རྗེ་རིན་པོ་ཆེ་ཡབ་སྲས་གསུམ་གྱི་སྐབས་ལ་རྒྱལ་བ་དགེ་འདུན་གྲུབ་པ་སྐུ་ཕྲེང་དང་པོ་འཁེལ་གྱི་ཡོད་རེད། ད་ངས་རྗེ་རིན་པོ་ཆེའི་སྲས་ཀྱི་ཐུ་བོ་ཡིན་པ་ཡིན་ཙང་ད་དགེ་འདུན་རྒྱ་མཚོ་དེ་ཨ་ནི་ད་ངས་རྗེ་དགེ་འདུན་རྒྱ་མཚོའི་ད་ག་ས་དགེ་འདུན་གྲུབ་པའི་ཡང་སྲིད་ཡིན་པ་ཡིན་ཙང་ཨ་ནི་དེ་ནས་བྱས་པ་ཅིག་ད་མི་རྗེ་གོང་མ་ཚོས་ད་ཆ་བཞག་ན་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་ད་ལྟ་དགོངས་རྫོགས་ལ་སོགས་པ་ད་ཚོའི་སྐབས་དེ་དུས་ཚོ་གསུང་ཆོས་གནང་ཡ་ལ་སོགས་པ་སྐབས་དེ་དུས་དེ་འདྲ་གནང་ཡོད་ས་རེད་བ་ལགས། ཨོ་ལགས་སོ་ལགས་སོ། བྱས་ཙང་ཡང་དེའི་རྗེས་ལ་ད་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགུང་ལོ་25་ཕེབས་པའི་སྐབས་ལ་ཨ་ནི་ཡང་ལྷ་སར་ཕེབས་པ་དང་དེ་ནས་ཨ་ནི་ཡང་ལྗགས་རྩོམ་མང་པོ་ཅིག་གནང་ཡོད་པ་ཞེས་འདུག་ལ། ད་དེ་གས་ཀྱི་ཡང་ལོ་དུས་དེ་གས་མར་བར་རིམ་བྱས་ཕེབས་པ་ཡིན་ན་ག་འདྲ་ཅིག་ཆགས་ཀྱི་ཡོད་ན། ལགས་རེད། ད་དེ་ནས་ཕལ་ཆེར་དགུང་ལོ་25ལ་ཕེབས་པའི་སྐབས་ལ་ད་1500ལོ་ལ་འཁེལ་གྱི་རེད། སྐབས་དེ་དུས་ཨ་ནི་ལྷ་ས་ལ་ཕེབས། དེ་ནང་བཞིན་གྱི་ང་ཚོ་སྐབས་དེ་དུས་ལྷ་ས་མཇལ་བའི་སྐབས་ལ་ད་ལྟ་བྲག་དཀར་ད་ལྟ་སྲི་གཅོད་རྒྱལ་པོ་ལ་སོགས་པ་ཁོ་རང་ཚོས་ཨ་ནི་མཐུན་རྐྱེན་སྦྱར་བྱས་ད་ལྟ་ང་ཚོ་གནས་ཀྱི་དང་པོ་ཟེར་བརྩི་གི་ཡོད་དེ་ཡོངས་གྲགས་ཀྱི་བྲག་ཡེར་པ་ལ་ཡར་ཕེབས། བྲག་ཡེར་པ་ལ་ད་ད་ལྟ་རྒྱལ་བ་དགེ་འདུན་གྲུབ་པ་རང་ཉིད་ཀྱི་ད་གསུང་ནང་ནས་སྐད་གྲགས་ཆེ་གཅིག་དེ་དྲང་ངེས་རྣམ་འབྱེད་ཀྱི་དཀའ་འགྲེལ་རེད། དེ་ནང་བཞིན་གྱི་ད་ལྟ་གྲུབ་མཐའ་སྤྱིའི་རྣམ་གཞག་ལ་སོགས་པ་དེ་ཚོ་ཚང་མ་ལོ་1500ལོར་སྐབས་དེ་དུས་དགུང་ལོ་25མ་གཏོགས་ཕེབས་ཀྱི་ཡོད་མ་རེད་དེ། ཨ་ནི་དྲང་ངེས་ཀྱི་དཀའ་འགྲེལ་དང་གྲུབ་མཐའ་སྤྱིའི་རྣམ་གཞག་ལ་སོགས་པ་དེ་ཚོ་བྲག་ཡེར་པ་ལ་ཡང་ལྗགས་རྩོམ་གནང་བ་རེད། དེ་ནས་དེའི་རྗེས་ལ་ད་ལྟ་ལྷོ་ཁ་ཁུལ་ལ་ཡང་ལྷོ་ཁ་རིན་ཆེན་སྒང་ལ་ཕེབས་བྱས་ཨ་ནི་སྐབས་དེ་དུས་མཁས་གྲུབ་ནོར་བཟང་རྒྱ་མཚོ་དྲུང་ནས་ཡང་ཨ་ནི་དུས་འཁོར་རྒྱུད་འགྲེལ་གྱི་ད་རྩིས་ཀྱི་སྐོར་དེ་ཚོ་ད་ཆ་ལག་ཚང་མ་ལོ་གསན་བཞེས་གནང་བ་རེད། ཨ་ནི་ལྷག་པར་དུ་ད་ལྟ་མཁས་གྲུབ་ནོར་བཟང་རྒྱ་མཚོའི་དྲུང་ནས་དུས་འཁོར་གྱི་སྤྱི་དོན་བཤད་ལུང་ལ་སོགས་པ་དེ་འདྲ་གི་བཀའ་དབང་གསན་གནང་ཡོད་རེད། དེའི་རྗེས་ལ་ད་རྒྱལ་བ་དགེ་འདུན་རྒྱ་མཚོ་རང་ཉིད་ཀྱི་ཅིག་ད་ལྗགས་རྩོམ་ནང་ནས་ཅིག་འདི་ད་ལྟ་དྲང་ངེས་རྣམ་འབྱེད་ཀྱི་དཀའ་འགྲེལ་ལ་སོགས་པ་དེ་ཚོ་ལྗགས་རྩོམ་གནང་གྲུབ་པ་ཡིན་པ་ཡིན་ཙང་སྐབས་དེ་དུས་མཁས་གྲུབ་ནོར་བཟང་རྒྱ་མཚོ་ལ་ཡང་ཨ་ནི་ཁོ་རང་གིས་ལྗགས་རྩོམ་གནང་བའི་དྲང་ངེས་དཀའ་ཆེན་རྣམ་འགྲེལ་ལ་སོགས་པ་དེ་ཚོ་ཡང་སྤྱན་འབུལ་ཞུས་པ་རེད། སྤྱན་འབུལ་ཞུས་པའི་སྐབས་ལ་ཡང་ཨ་ནི་མཁས་གྲུབ་ནོར་བཟང་རྒྱ་མཚོ་ཧ་ཅང་གི་ཐུགས་དགྱེས་པོ་བྱུང་བའི་དེ་འདྲ་གི་ལོ་རྒྱུས་ཡོད་རེད་ལགས། ལགས་སོ་ལགས་སོ། བྱས་ཙང་ད་སྐབས་དེ་དུས་ཡང་དགུང་ལོ་ནི་སྐུ་ན་ད་དཔེ་དེ་ཞེ་དྲག་གཞོན་གཞོན་ཡིན་པའི་ནས་ཡང་ལྗགས་རྩོམ་གནང་ཡ་དང་ད་ཕྱག་དཔེ་དེ་གའི་གཞུང་ཆེན་དེ་གའི་གསན་གཟིགས་གནང་ཡ་དང་དེ་གའི་ཡིན་ནའི་རྒྱ་ཆེན་པོ་ཞེ་དྲག་ཅིག་གནང་ཡོད་ཟེར་བ། ཐ་ན་ད་ད་ལྟ་སྐུ་ངོ་ཞྭ་སྒབ་པས་ནི་རྒྱལ་རབས་ངོ་སྤྲོད་གནང་པའི་སྐབས་ལ་ཡིན་ནའི་ལས་ད་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་ཨ་ནི་བཀྲ་ཤིས་ལྷུན་པོ་ཕེབས་པ་དང་དེ་ནས་ཡང་སེ་འབྲས་ལ་ཕེབས་པ་སོགས་ལ་དེའི་སྐབས་ལ་ཡིན་ནའི་ལས་ནི་འབྲས་སྤུངས་ཀྱི་མཁན་པོ་གནང་བ། དེ་གས་ཀྱི་ཡང་གནས་ཚུལ་ངོ་སྤྲོད་གནང་བ་བཅས་ཡོད་ལ། སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་རྣམ་པའི་ཟུར་བཅས་ཐོན་གྱི་བྱས་ཙང་འདིའི་དང་འབྲེལ་ཡོད་ཀྱི་གནས་ཚུལ་ཅིག་སྔོན་ལ་ཡང་ངོ་སྤྲོད་ཞུ་གི་ཡིན། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་བཀྲ་ཤིས་ལྷུན་པོའི་གདན་ས། བཀྲ་ཤིས་ལྷུན་པོའི་གདན་ས་མཛད་མུས། དཔོན་ས་མིའི་དབང་པོ་དང་། ད་བཀྲ་ཤིས་ལྷུན་པོ་ཡར་ཁྱུག་ཅིག་ཕེབས་པ་རེད། པཎ་ཆེན་གྱི་མཚན་བཞེས་མི་འདུག་རྣམ་ཐར་དེ་ཚོའི་ནང་ལ་བཀྲ་ཤིས་ལྷུན་པོ་ལ་ཕེབས་ནས་ཡི་གེ་འདི་བྱས་ནས་བཞུགས་པ་རེད། ད་ཁོ་རང་བླ་བྲང་རྒྱལ་མཚན་མཐོན་པོ་ཡོད་རེད་དེ། དགེ་འདུན་གྲུབ་ཀྱི་ཡང་སྲིད་སོང་ཙང་ཡོད་རེད། གསོལ་དཔོན་སྒྲོལ་མ་ཟེར་ནས་དེ་བས་ཁོང་ལ་དེ་ཞེ་པོ་ཅིག་བྱུང་བ་རེད། གསོལ་དཔོན་ཡག་པོ་ཅིག་དེ་ཚོ་བྱས་ནས་ཡི་གེ་ཞུ་བ་རེད་མ་གཏོགས་ཅིག་གི་གདན་ས་གནང་ཡ་ལོ་རྒྱུས་མི་འདུག་གདན་ས་གནང་ཡོད་ན་ཁོང་པཎ་ཆེན་དགེ་འདུན་རྒྱ་མཚོ་ཟེར་བ་རེད། དེ་གནང་མི་འདུག་བཀྲ་ཤིས་ལྷུན་པོ་གདན་སར་ཕེབས་ཟེར་ནས་ས་ཆ་ཡག་ག་ཕེབས་པ་མ་གཏོགས་ཅིག་དེ་གནང་མི་འདུག་པཎ་ཆེན་གྱི་མཚན་དེ་བཞེས་མི་འདུག་དཔོན་ས་མིའི་དབང་པོ། དཔོན་ས་མིའི་དབང་པོ་ཟེར་སྣེ་གདོང་གོང་མ་ངག་དབང་བཀྲ་ཤིས་གྲགས་པ་ཟེར་འདི་སྣེ་གདོང་གོང་མ་ཐ་མ་རུ་འདི་ཚོ་རེད། ངག་དབང་བཀྲ་ཤིས་གྲགས་པ་ཟེར། ད་ལྷ་རྒྱལ་རེད། འདི་ཚོ་གང་ག་ལོག་ད་མར་ཕེབས་རོགས་གནང་། བཀྲ་ཤིས་ལྷུན་པོ་མ་བཞུགས་རོགས་གནང་། མར་ཕེབས་རོགས་གནང་ཟེར་བ་ཁོང་ཚོས་མར་ཕེབས་རོགས་གནང་ཞུས་ནས་ཨ་ནི་འབྲས་སྤུངས་ཀྱི་འདི་གནང་རེད། བཀྲ་ཤིས་ལྷུན་པོ་མར་ཨ་ནི་སྐུ་ཚབ་ཀྱི་བསྐོ་བཞག་གནང་ནས་དབུས་སུ་བྱོན། དཔལ་ལྡན་འབྲས་སྤུངས་འཇམ་དབྱངས་ཆོས་ཀྱི་སེང་གེའི་ཁྲི་ལ་བཞུགས། ད་སེང་གེའི་ཁྲི་ཟེར་དུས་འཇམ་དབྱངས་ཆོས་ཀྱི་གདན་ས་ཁོ་རང་རང་ལ་བཞུགས་པ་རེད། སེང་གེའི་ཁྲི་ལ་བཀོད། དེ་རྗེས་སེ་ར་ཐེག་ཆེན་གླིང་གི་མཁན་པོ་ཡང་གནང་། སེ་ར་ཐེག་ཆེན་གླིང་གི་མཁན་པོ་གནང་རེད། ད་འབྲས་སྤུངས་མཁན་པོ་གནང་། སེ་ར་གནང་རྗེས་ད་འདི་ཚང་རྒྱལ་བ་རིན་པོ་ཆེ་འདི་ཆེ་པོ་ཞེ་དྲག་ཡོད་རེད། མཚན་སྙན་གྲགས་ཆེན་པོ། ཨ་ནི་ཕྱག་དཔེ་ཡག་པོ། ཨ་ནི་འདི་ག་སོགས་རེད། ད་ལྷན་རྒྱས་ཆོས་ཞུ་མཁན་སློབ་མ་དེ་ཕོན་ཆེན་པོ་ཞེ་པོ་བྱས་ནས་འབྲས་སྤུངས་ལ་བཞུགས་པའི་སྒང་ལ་དཔལ་དུ་འབྲས་སྤུངས་ཚོགས་ཆེན་པོ་ཞེ་པོ་བྱས། ད་ཡང་ཁོང་སེ་ར་ཕེབས་པའི་སྒང་ལ་མང་འདི་ཚུར་བསྡུ་ཡོང་བྱས་ཡང་སེ་ར་ལ་ཕེབས་ཅི་ད་བྱས་ནས་ཨ་ནི་འདི་བྱས་པའི་ལོ་རྒྱུས་སྙན་པོ་ཞེ་པོ་འདྲ་ཡོང་། ད་རྒྱལ་བ་རིན་པོ་ཆེ་གང་མིན་ཚད་ཅིག་ཡིན་པ་འདྲ་དགེ་འདུན་རྒྱ་མཚོ་དེ། ལོ། སྐབས་དེ་དུས་སེ་འབྲས་ལ་བཞུགས་པའི་སྐབས་ལ་ནི་ཡང་མཛད་འཕྲིན་རྒྱས་པོ་ཞེ་པོ་ཅིག་བྱུང་གནང་ཡོད་ས་རེད་བ། ལགས་རེད། དཔེར་ན་དགུང་ལོ་29ལ་ཕེབས་པ་ད་ལྟ་1514ལོ་ལ་ཡབ་ཀྱིས་གདན་འདྲེན་ཞུས་རྗེས་གཙང་ལ་ཡང་ཐེངས་མ་གཅིག་ཕེབས་པ་རེད། དེའི་སྐབས་དེ་དུས་གཙང་གི་བཀྲ་ཤིས་ལྷུན་པོའི་ད་ལྟ་གདན་ས་པ་དེ་པཎ་ཆེན་ཡེ་ཤེས་རྩེ་མོ་ཆགས་ཡོད་རེད། པཎ་ཆེན་ཡེ་ཤེས་སྒྲོན་མེའི་མདུན་ལ་ཡང་མཇལ་ཁ་གནང་། ཨ་ནི་དགོན་པ་ལ་སྐབས་དེ་དུས་མང་ཆེ་ཅིག་ཕུལ་ཆོག་པ་བྱས་སྙན་སེང་ཞུས་པ་རེད་དེ། སྐབས་དེ་དུས་དེ་མིན་མ་བྱུང་བ་བྱས་ད་ཅི་གོང་ལ་ཞུས་པ་ནང་བཞིན་གཏན་དུ་ཐུགས་སྣང་མ་བཞེས་པའི་གནས་སྟངས་རུ་བྱུང་བ་རེད། དེ་ནས་མར་ཡང་བསྐྱར་དབུས་ལ་མར་ཕེབས་ནས་ཡང་རྭ་སྒྲེང་ལ་ཡང་ཐེངས་མ་གཉིས་པའི་གནས་གཟིགས་ལ་སོགས་པ་དེ་ཚོ་ཕེབས་པ་རེད། དེ་ནས་ད་དགུང་ལོ་34ལ་ཕེབས་པའི་སྐབས་ལ་1519ལོ་ལ་འཁེལ་ཡོད་རེད། དེ་དུས་ཨ་ནི་ད་ཅི་ད་ལྟ་སྐུ་ངོ་ཞྭ་སྒབ་པས་བཀའ་གནང་བ་ནང་བཞིན་རེད། ད་ལྟ་རྒྱ་རི་བྱང་ཆུབ་སེམས་དཔའི་ངོས་ལ་ཡང་ད་ལྟ་ཐེག་ཆེན་ཕོ་བྲང་ཟེར་གྱི་གཟིམ་ཁང་དེ་ད་ལྟ་བཞེངས་བྱས་ཨ་ནི་དེ་ལ་ཡང་བཞུགས། ཨ་ནི་སྐབས་དེ་དུས་ ད་དགུང་ལོ་34ཕེབས་ཀྱི་ཡོད་རེད། 1519ལ་ཕེབས་ཀྱི་ཡོད་པ་འདི་སྐབས་དེ་དུས་ང་ཚོ་ལྷོ་ཁ་དྭགས་པོའི་ད་དྭགས་པོ་ལ་ཡང་སྟོད་སྨད་གཉིས་ཡོད་པའི་ནང་ནས་དྭགས་པོ་སྟོད་ཀྱི་ཕྱོགས་ལ་ཡང་ཆིབས་བསྒྱུར་གནང་ནས་ཨ་ནི་ད་ལྟ་ང་ཚོ་ཡོངས་གྲགས་ཀྱི་མ་གཅིག་དཔལ་ལྡན་ལྷ་མོའི་བླ་མཚོ་ལྷ་མོའི་བླ་མཚོ་ཟེར་ཡ་གི་ད་ལྟ་ཚོམས་ཆེན་སྟེང་གི་མཚོ་དེ་ཨ་ནི་སྐབས་དེ་དུས་རྒྱལ་བ་དགེ་འདུན་རྒྱ་མཚོས་ཅིག་གནས་མཇལ་ལ་ཕེབས། ཨ་ནི་དེའི་འཁྲིས་ལ་ད་ལྟ་ཆོས་རྒྱལ་ཨ་མོ་གྷས་སྦྱིན་བདག་གནང་ནས་ང་ཚོ་མངའ་བདག་རྒྱལ་གསུམ་ཟེར་བྱས་ཡོངས་གྲགས་ད་ལྷོ་ཁའི་ཕྱོགས་ལ་ཡང་དགོན་པ་སྐད་གྲགས་ཆེ་ཤོས་བྱས་གསུམ་ཅིག་ཡོད་རེད་ད། ཆོས་འཁོར་རྒྱལ་གཙུག་ལག་ཁང་རེད་བ། འོ་འདི་གསུམ་འདི་ལ་མངའ་བདག་རྒྱལ་གསུམ་ཞུ་དགོས། ད་མངའ་བདག་རྒྱལ་གསུམ་ནང་ལོགས་ནས་ཆོས་རྒྱལ་ཨ་མོ་གྷས་སྦྱིན་བདག་གནང་ནས་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་འདི་བཞེངས་གནང་། ཨ་ནི་ད་གཙུག་ལག་ཧ་ཅང་གི་རྒྱ་ཆེན་པོ་རེད། དཔེར་ན་ཀ་ཆེན་70དང་གཙང་ཁང་འདི་ལ་ཡང་ཀ་ཆེན་བརྒྱད། མགོན་ཁང་འདི་ལ་ཡང་ཀ་བ་བཞི། མདོར་བསྡུས་པ་ཡིན་ན་གཙུག་ལག་ཁོ་རང་ལ་ཡང་ཅིག་ཀ་བ་88ཡོད་པའི་དེ་འདྲས་ཀྱི་རྒྱ་ཆེ་ཆེན་པོ་ཡོད་པའི་གཙུག་ལག་ཁང་རྒྱལ་མེ་ཏོག་ཐང་ལ་ཡང་བཞེངས། འདི་ལ་ཡང་ཕལ་ཆེར་ལོ་གསུམ་ཙམ་ཅིག་ལ་ཆ་ཚང་གསར་བཞེངས་ལེགས་གྲུབ་གནང་ཐུབ་པ་རེད། དེ་ནས་དེའི་རྗེས་ལ་ད་ལྟ་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་འདི་ཕྱག་བཏབ་པ་དང་མཉམ་དུ་ལྷ་མོའི་བླ་མཚོའི་གནས་སྒོ་དེ་ཕྱེ་ནས་དེ་ནས་བྱས་པ་ཅིག་གི་ད་ལྟ་ལྷ་མོའི་བླ་མཚོ་དེ་ང་ཚོ་ཅིག་གནས་མཇལ་ཆགས་ཡ་དང་དེ་ནས་དཔེར་ན་ལོ་གསར་ཚེས་པ་1གི་ཚེས་གཏོར་ལ་ཡང་ཨ་ནི་ང་ཚོ་མ་གཅིག་དཔལ་ལྡན་ལྷ་མོ་ལ་ཡང་གཟབ་གསོལ་གནང་ཡ་ཐོག་མར་འབྲེལ་བ་བྱུང་སྟངས་དེ་སྐུ་ཕྲེང་སྐུ་ཕྲེང་གཉིས་པ། འོ་འདི་ནས་ད་ཐོག་མར་འདི་ནས་འགོ་ཚུགས་ཏེ་རྒྱལ་རབས་ལོ་རྒྱུས་ཁག་ལ་ང་ཚོ་བྱུང་བའི་ད་ཁུངས་འདྲ་པོ་ཅིག་འདི་ནས་ཆགས་ཀྱི་ཡོད་རེད། དེ་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་ཕྱི་ལོགས་ཀྱི་རྟེན་བཞེངས་པ་མ་ཟད་ནང་ལོགས་ཀྱི་ད་རྟེན་བརྟེན་པ་དཔེར་ན་གསེར་ཟངས་ཀྱི་རྒྱལ་བ་བྱམས་ཆེན་བཞེངས་ཡ་ལ་སོགས་པ། འོ་འདི་འདྲ་ཡོད་འདི་བཞེངས་ནས་ད་གཙོ་བོ་ཨ་ནི་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་འདི་རྒྱལ་བ་དགེ་འདུན་རྒྱ་མཚོའི་ད་ཐུན་མོང་མ་ཡིན་པའི་ད་ག་ད་བདག་འཛིན་དང་འཛིན་སྐྱོང་གནང་སའི་དགོན་པ་ཅིག་ཆགས་པ་ཡིན་ཙང་། དེ་ནས་བྱས་པ་ཅིག་ད་ཆོས་འཁོར་རྒྱལ་ཕྱག་བཏབ་པ་ནས་བྱས་པ་ཅིག་གི་ད། དགུན་ཁ་དང་དཔྱིད་ཀ་གཉིས་འདི་ད་གདན་ས་དེ་འབྲས་སྤུངས་ཡིན་པ་ཡིན་ཙང་འབྲས་སྤུངས་ལ་བཞུགས། དབྱར་ཁ་དང་སྟོན་ཁ་གཉིས་འདི་ཆོས་འཁོར་རྒྱལ་ལ་ཡང་བཞུགས་བྱས། འོ་འདི་འདྲས་ཟེར། ལོ་གཅིག་གི་དུས་བཞི་དེ་དུས་གཉིས་འབྲས་སྤུངས་ལ་བཞུགས། དུས་གཉིས་འདི་ཆོས་འཁོར་རྒྱལ་ལ་བཞུགས་ཡ་འདི་འདྲས་ཀྱི་མཛད་པ་དེ་ནས་བསྐྱངས་པ་རེད། དེ་ནས་དགུང་ལོ་37ལ་ཕེབས་པའི་སྐབས་ལ་1512ལོ་ལ་འཁེལ་གྱི་ཡོད་རེད། འདི་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་ད་1512ལོ་ལ་ད་ལྟའི་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་གི་འཁྲིས་སུ་ཡོད་པའི་ལྷ་མོའི་བླ་མཚོ་དེ་གནས་སྒོ་ཕྱེ་བ་རེད། དེ་ནས་དེའི་རྗེས་ལ་ད་ལྟ་དཀར་པོ་ཀུན་གྲགས་ཟེར་དེ་བསམ་ཡས་གཙུག་ལག་ཁང་ཧ་ཅང་གི་ད་ཅིག་ག་རེ་ཟེར་རེད། ཉམས་རྒུད་ཕྱིན་པ་ཡིན་ཙང་ཨ་ནི་བསམ་ཡས་གཙུག་ལག་ཁང་ཉམས་གསོ་གནང་ནས་ཨ་ནི་ཉམས་གསོ་གྲུབ་པའི་རྗེས་ལ་ཡང་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོ་ད་རབ་གནས་ལ་ཡང་ཆིབས་བསྒྱུར་གནང་རོགས་གནང་ཞེས་གདན་འདྲེན་ཞུས་པ་རེད། ཨ་ནི་ལོ་དེ་ལ་ཡང་ད་ལྟ་བཀྲ་ཤིས་ལྷུན་པོའི་གདན་ས་པ་ད་ལྟ་པཎ་ཆེན་ཡེ་ཤེས་རྩེ་མོས་གཞི་ནས་ཡང་གཙང་ལ་ཡང་ཡང་བསྐྱར་གདན་འདྲེན་ཞུས། གཙང་གི་བཀྲ་ཤིས་ལྷུན་པོ་ལ་ཕེབས། བཀྲ་ཤིས་ལྷུན་པོའི་ད་ལྟ་ཁྲི་ཐོག་ལྔ་པ་ལ་ཕེབས་བྱས་དེ་ནས་བྱས་པ་ཅིག་བཀྲ་ཤིས་ལྷུན་པོ་ལོ་དྲུག་རིང་གི་ཁྲི་ད་མཁན་པོའི་ཁྲི་པ་བསྐྱངས་པ་དེ་འདྲས་ཀྱི་མཛད་པ་རྣམ་ཐར་གནང་བ་རེད། ད་དེའི་རྗེས་ལ་དཔེར་ན་ད་ལྟ་གོང་ལ་ལ་རེད། དཔེར་ན་འབྲས་སྤུངས་ཀྱི་ཁྲི་པ་གནང་ཡ་ལ་སོགས་པ་འོ་ད་དེ་ཚོ་དེའི་རྗེས་ལ་གནང་བ་རེད་ལགས། ལགས་སོ་ལགས་སོ། བྱས་ཙང་ད་འབྲས་སྤུངས་དང་ནི་སེ་རའི་ཁྲི་པའི་འདུག་སེ་མུ་མཐུད་གནང་ཡོད་ལ། ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་སོང་། ད་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་དགུང་ལོ་37ལ་ཕེབས་པའི་སྐབས་ལ་ནི་ལྷ་མོའི་བླ་མཚོའི་ནི་གནས་སྒོ་འདི་འདུག་སེ་ཕྱེ་གནང་ཡོད་རེད་ལ། ཨ་ནི་དགུང་ལོ་43ལ་ཕེབས་པའི་སྐབས་ལ་དགའ་ལྡན་ཕོ་བྲང་ཟེར་བྱས་མཚན་འདི་གསོལ་གནང་ཡོད་ས་རེད་ལ། ཡང་དགའ་ལྡན་ཕོ་བྲང་ཐོག་མར་དགའ་ལྡན་ཕོ་བྲང་ཞུ་ཡག་གི་མཚན་འདི་གསོལ་གནང་སྲོལ་དང་དེ་གའི་གི་སྐོར་ལས་ཨ་ནི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་འབྲས་སྤུངས་སུ་བཞུགས་ཡུལ་བླ་བྲང་དགའ་ལྡན་ཕོ་བྲང་གསར་དུ་བཞེངས་ས། ད་འདི་དགའ་ལྡན་ཕོ་བྲང་ཟེར་མཁན་གྱི་ད་ལྟ་ང་ཚོའི་གཞུང་གི་འདི་རྒྱལ་བ་དགེ་འདུན་རྒྱ་མཚོའི་སྒང་ལ་བླ་བྲང་དང་པོ་འདི་བྱུང་བ་རེད། འདིའི་སྐབས་ལ་ད་ཡག་པོ་ཡོད་མ་རེད། རྡོ་ཁང་སྔོན་པོ་ཟེར་མཁན་ཅིག་གི་སྣེའུ་གི་ཁོང་ཚོས་འདི་ཡིན་པ་འདྲ་འདུག་ཆུ་འཁོར་རེད་ཟེར། འབྲས་སྤུངས་ཀྱི་མདོ་ད་ག་ཆུ་འཁོར་རབ་ཅིག་བྱས་ཀྱི་རྡོ་ཁང་སྔོན་པོ་ཟེར་བྱས་ནས་ཁང་པ་ཆུང་ཆུང་ཅིག་ཡོད་ར། འདི་རྒྱལ་བ་དགེ་འདུན་རྒྱ་མཚོར་ཕུལ་ནས་ཨ་ནི་དེའི་མིང་དེ་དགའ་ལྡན་ཕོ་བྲང་ཟེར་བཏགས་ན་མ་གཏོགས་ཅིག་ཙང་རྒྱལ་པོ་འདྲ་རྩ་ནས་ཡོད་མ་རེད། ད་བས་འདི་ཅིག་ཡོད་ར། ཆུང་ཆུང་རབ་ཅིག་ཤག་ཆུང་ཆུང་རབ་ཅིག་ཡིན་པ་འདྲ། འདི་རྗེས་མ་དགའ་ལྡན་ཕོ་བྲང་གི་མཚན་འདི་རྒྱལ་བ་བསོད་ནམས་རྒྱ་མཚོའི་སྒང་ལ་ད་དགའ་ལྡན་ཕོ་བྲང་གི་བླ་བྲང་ཆེན་པོ་འདི་བརྒྱབ་ནས་ཨ་ནི་མཚན་འདི་ཆགས་ནས་ཨ་ནི་ད་ལྟ་གཞུང་དགའ་ལྡན་ཕོ་བྲང་ཟེར་ནས་བོད་གཞུང་འདི་རྒྱལ་བ་ལྔ་པའི་སྐབས་ནས་ཨ་ནི་བོད་གཞུང་གི་མཚན་འདི་རྙེད་ས་འདི་འདི་ནས་རྙེད་པ་རེད། ཐང་སྐུ་རྡོ་ཁང་སྔོན་པོ་ཟེར་ཅིག་ཆུང་ཆུང་ཅིག་ཡོད་རེད། འདི་སྡེ་པ་སྣེའུ་པས་ཕུལ་བ་རེད། རྡོ་ཁང་སྔོན་པོ་ཟེར་བ་ཁོང་། ག་རེ་ཟེར། ད་འབྲས་སྤུངས་སུ་བླ་བྲང་དུ་དགའ་ལྡན་ཕོ་བྲང་བཞེངས། ལགས་འོང་། ད་དེ་ནས་ད་ལྟ་ཡང་ང་ཚོའི་གསན་མཁན་རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གི་ མཛད་པ་རྣམ་ཐར་ནི་ངོ་སྤྲོད་ཞུ་བཞིན་པ་ཡིན་ལ། ད་ལྟ་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད་ལ། ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཡིན་པ་ཡིན་ནའི་དགའ་ལྡན་ཕོ་བྲང་ཡིག་ཚང་གི་གསུང་འབུམ་ཕྱོགས་སྒྲིག་སྡེ་ཚན་ནང་ལོགས་ལ་ཡང་ཕྱག་ལས་གནང་བཞིན་པ་ཅིག་ཆགས་ཀྱི་ཡོད་ལ། ད་ལྟ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ལ་མུ་མཐུད་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་འདི་གའི་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཡང་བཀའ་འདྲི་ཞུ་གི་ཡིན། རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་དགུང་ལོ་43ལ་ཕེབས་དུས་དགའ་ལྡན་ཕོ་བྲང་ཞུ་ཡག་གི་མཚན་འདི་ད་བྱུང་གནང་པ་དང་། འདི་ནས་ཡང་དམིགས་བསལ་མཛད་པ་ག་རེ་ག་རེ་བསྐྱངས་གནང་ཡོད་མིན་ང་ཚོ་མུ་མཐུད་ངོ་སྤྲོད་གནང་རོགས་གནང་། ལགས་རེད། ད་རྒྱལ་བ་དགེ་འདུན་རྒྱ་མཚོ་དགུང་ལོ་43ལ་ཕེབས་པ་ད་ལོ་འདི་ལ་ཡང་སྤྱི་ལོ་1518ལོ་འཁེལ་གྱི་ཡོད་རེད། ལོ་འདི་ལ་ཡང་ཨ་ནི་འབྲས་སྤུངས་ཀྱི་ཁྲི་པ་གནང་བ་རེད། ད་འབྲས་སྤུངས་ཁྲི་པ་འདི་ཁྲི་པའི་རིམ་པར་བྱས་པ་ནི་ཁྲི་པ་དགུ་པ་འདི་ཆགས་གནང་གི་ཡོད་རེད། དེ་ནས་ལོ་འདི་ལ་ཡང་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་གསར་འཛུགས་གནང་ནས་ཕལ་ཆེར་ལོ་91འགྲོ་གི་ཡོད་རེད། དེའི་རིང་ག་སྤྱིར་བཏང་ང་ཚོ་སྐབས་དེ་དུས་ད་རིམ་པ་བསྟར་ཆགས་བྱས་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་པ་རེད། ཡིན་པས་ན་ད་ཅིའི་གོང་ལ་ད་ང་ཚོ་སྤྱི་ཚོགས་ཀྱི་གནས་བབ་འདིའི་སྐབས་དེ་དུས་ད་སྐྱིད་ཤོད་ད་ལྟ་ཁ་བཏགས་རིན་སྤུངས་པས་གནང་བྱས་ལོ་20རིང་བ་ལ་ཨེ་ནི་ད་ལྟ་གསང་ཕུ་བ་ཟེར་དུས་ང་ཚོ་དུས་རྒྱུན་ད་གདན་ས་ཆེ་འབྲིང་གི་སུ་ཕྱག་མ་བཏབ་པའི་གོང་གི་ད་གསང་ཕུ་དང་སྣེའུ་ལ་སོགས་པ་ད་ཚོ་གདན་ས་རྙིང་པ་ཚོ་རེད། དེ་ནང་བཞིན་གྱི་ད་ཀརྨ་བཀའ་བརྒྱུད་ད་ལྟ་བཀའ་བརྒྱུད་པའི་ཀརྨ་པ་ལ་སོགས་པ་ཁོ་རང་ཚོའི་ཁ་སང་གི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་པ་མ་གཏོགས་ད་འབྲས་སྤུངས་དང་སེ་ར་ལ་སོགས་པ་ཁོ་རང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ཅིག་མཉམ་ཞུགས་བྱེད་མ་ཆོག་པ་དེ་འདྲས་ཀྱི་གནས་ཚུལ་བྱུང་བ་ཡིན་ཙང་ད་ལོ་20རིང་ག་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་སེ་འབྲས་དགེ་གསུམ་ད་སེ་འབྲས་གཉིས་ཆིབས་བསྒྱུར་གནང་མ་ཐུབ་པ་ཡིན་ཙང་སྐབས་དེ་དུས་ད་རྒྱལ་བ་དགེ་འདུན་གྲུབ་པའི་ད་དགུང་ལོ་43ལ་ཕེབས་པ་1518ལོ་ལ་ཨ་ནི་སྐབས་དེ་དུས་ད་འབྲས་སྤུངས་དང་སེ་རའི་དགེ་འདུན་པ་ཚོས་སྔོན་མ་ནང་བཞིན་གྱི་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ཆིབས་བསྒྱུར་གནང་ཐུབ་པ་བཟོས། ལྷག་པར་དུ་1518ལོ་ལ་རྒྱལ་བ་དགེ་འདུན་གྲུབ་པ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དམིགས་བསལ་གྱི་ད་ཚོགས་ཀྱི་དབུ་བཞུགས་ལ་ཡང་ཆིབས་བསྒྱུར་གནང་བྱས་དེ་འདྲས་ཀྱི་ལོ་རྒྱུས་བྱུང་བ་རེད། དེ་ནས་བྱས་པ་ཅིག་ད་སེ་འབྲས་གཉིས་དེ་སྔས་མ་གི་ད་ལོ་རྒྱུས་རྙིང་པ་ག་རེ་ཡོད་པ་ནང་བཞིན་སྔ་འགྱུར་གཞི་བཞག་བྱས་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཕེབས་ཐུབ་ཡ་ལ་སོགས་པ་དེ་བྱུང་བ་རེད། དེ་ནས་ད་ཅི་ཨ་ནི་སྐུ་ངོ་ཞྭ་སྒབ་པས་བཀའ་གནང་བ་ནང་བཞིན་སྐབས་དེ་དུས་ད་ལྟ་སྣེ་གདོང་གོང་མ་ད་ལྟ་བཀྲ་ཤིས་གྲགས་པ་རེད། བཀྲ་ཤིས་གྲགས་པ་འབྲས་སྤུངས་ད་ལྟ་ཡ་སྤྱི་བཏང་དམིགས་བསལ་དུས་རྒྱུན་བཞུགས་སའི་ད་ལྟ་ཚེ་ཤག་འདུ་ཁང་སྔོན་མོ་ཟེར་གྱི་ཡོད་རེད། དེ་རྒྱལ་བ་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོ་ལ་ཕུལ་ནས་ཨ་ནི་དམིགས་བསལ་རྒྱལ་བ་དགེ་འདུན་རྒྱ་མཚོས་ད་རྟེན་འབྲེལ་གྱི་དམིགས་བསལ་དེ་ནས་དགོངས་པ་བཞེས་ནས་ཨ་ནི་དེའི་ཚེ་ཤག་འདུ་ཁང་སྔོན་མོ་དེ་ལ་རྒྱལ་བ་དགེ་འདུན་རྒྱ་མཚོས་ད་མི་བླ་བྲང་སུ་ཡིན་མིན་ད་མཚན་ལ་ད་ལྟ་དགའ་ལྡན་ཕོ་བྲང་ཟེར་ཏེ་བཏགས་གནང་བ་རེད། དེ་ནས་བྱས་པ་ཅིག་ད་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་ཕྱིས་སུ་ད་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོས་1642ལོར་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་བཙུགས་གནང་། ཨ་ནི་ཆབ་སྲིད་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ཡིན་ཙང་ཨ་ནི་བླ་བྲང་གི་མིང་དེ་བོད་གཞུང་གི་མིང་ལ་གནང་བ་ཡིན་ཙང་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཆགས་པ་རེད། ད་ཐོག་མར་བོད་གཞུང་དགའ་ལྡན་ཕོ་བྲང་ཟེར་གྱི་ཐོག་མར་དབུ་ཚུགས་ཡས་དེ་རྒྱལ་བ་སྐུ་ཕྲེང་གཉིས་པའི་སྐབས་ལ་ཡང་བླ་བྲང་དགའ་ལྡན་ཕོ་བྲང་རེད་ལགས་འོང་། དེ་འདྲ་བྱས་ནས་ད་ཐོག་མར་གཞུང་ས་རུ་དེ་དེ་ནས་བྱུང་བ་རེད་ལགས་རེད། ཨོ་ལགས་སོ། བྱས་ཙང་ཡང་རྒྱལ་མཆོག་སྐུ་ཕྲེང་གཉིས་པའི་ནི་མཛད་རྣམ་ནང་ལོགས་ལ་འདི་ཅིག་འདུག་ཨང་། ད་དགུང་ལོ་38ལ་ཕེབས་པའི་སྐབས་ལ་ཨ་ནི་ཆོས་འཁོར་རྒྱལ་ཁུལ་ལ་ད་ཀོང་པོའི་དམག་དང་ནི་འབྲི་གུང་པའི་དམག་ཅིག་གིས་ལངས་པ་ཟེར་བྱས་དེའི་སྐབས་ཀྱི་གནས་ཚུལ་ཅིག་འདུག་སྐབས་དེ་དུས་ཡང་ཆོས་འཁོར་རྒྱལ་ལ་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་དེ་ཡང་ཅིག་གཏོར་བཤིག་ཕྱིན་པ་དང་འདི་ལ་གལ་བྱུང་ཡོད་ན་ག་འདྲ་ཡིན་ན། ད་དུང་ཚོ་ལ་ད་ལྟ་དམིགས་བསལ་དགུང་ལོ་38ལ་ཕེབས་པ་ད་སྤྱི་ལོ་བྱས་པ་ཡིན་ན་1513ལོ་ལ་འཁེལ་གྱི་ཡོད་རེད། སྐབས་དེ་དུས་དེ་ན་ལྷོ་ཁ་འོལ་ཁ་དང་ཆོས་འཁོར་རྒྱལ་གྱི་ཁུལ་ལ་ཡ་གཅིག་དང་། ཀོང་པོའི་དམག་དང་འབྲི་གུང་པའི་དམག་སླེབས་ནས་དེ་དུས་ན་ད་ནང་འཁྲུག་གི་དམག་ཚུལ་བྱུང་བ་རེད། དེ་ཡིན་ནའི་སྐབས་དེ་དུས་ཆོས་འཁོར་རྒྱལ་དེ་དམིགས་བསལ་གཏོར་བཤིག་རབ་དམིགས་བསལ་གལ་བྱུང་ཡོད་ས་མ་རེད། ད་དེའི་རྒྱལ་རབས་ལོ་རྒྱུས་སྒང་ལ་ཡང་གསལ་པོ་མི་འདུག་ལྷག་པར་དུ་ཆོས་འཁོར་རྒྱལ་དེ་ཐོག་མར་1509ལོ་ལ་ཆོས་འཁོར་རྒྱལ་དེ་བཞེངས་གནང་ཡིན་དུས་ད་ལོ་གསུམ་བཞི་མ་གཏོགས་ཕྱིན་ཡོད་མ་རེད། དེ་ཡིན་དུས་བཞེངས་ཡག་ཁོ་རང་ལོ་གསུམ་གྱི་སྐོར་ཡིན་པ་ཡིན་ཙང་བཞེངས་ཚར་མ་ཚར་ཡིན་དུས་ཕལ་ཆེར་འདི་ལ་ཡང་གཏོར་བཤིག་ཕྱིན་ཡོད་ས་མ་རེད་ལགས། ཨོ་ལགས་སོ། ད་ཡིན་ནའི་ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་བ་ནང་བཞིན་རེད། ད་སྨོན་ལམ་གྱི་ཐོག་ལ་ནི་སེ་འབྲས་འདུག་སེ་ཕེབས་ཆོག་པ་ཅིག་བྱུང་གནང་བ་དང་དེ་ཡིན་ནའི་ད་རྒྱལ་མཆོག་སྐུ་ཕྲེང་གཉིས་པའི་སྐབས་ལ་སླར་གསོ་ཅིག་གནང་ཐུབ་པ་བྱུང་གནང་ཡོད་ལ། ཡིན་ནའི་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་འདི་ཕན་ཚུན་འཐེན་འཁྱེར་མང་པོ་ཡོང་ཡ་དང་འདི་འདྲས་ཀྱི་ཡང་རྣམ་པ་དེ་ལས་ཛ་དྲག་པོ་ཅིག་ཡོད་ས་རེད་ལ། དེའི་སྐོར་ལས་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཀྱང་སྤྱི་ཚོགས་ཀྱི་རྒྱབ་ལྗོངས་དང་འབྲེལ་ཡོད་ཀྱི་གནས་ཚུལ་ཏོག་ཙམ་ངོ་སྤྲོད་ཞིག་གནང་ཤག་མེ་བྱ་1566ནས་རིན་སྤུངས་པའི་ཤུགས་རིམ་པས་ཉམས་ཏེ་ས་སྟག་1518ལོ་སེ་འབྲས་ཀྱི་དགེ་འདུན་དང་སྨོན་ལམ་སོགས་བསྟར་ཆགས་སུ་ཕེབས་ཆོག་པ་བྱུང་ས། དེ་འདིའི་ཁ་ཐུག་དེ་ཨ་ནི་རིན་སྤུངས་པའི་ཤུགས་དེ་མར་ཉམས་པའི་སྐབས་ལ་ཨ་ནི་ལོ་ཁམས་འདིའི་ནང་ལ་1518ཀྱི་ལོ་ལ་ཨ་ནི་སེ་འབྲས་ཀྱི་དགེ་འདུན་ཚོ་སྨོན་ལམ་ལ་ཕེབས་ཆོག་བྱུང་བ་རེད། ལོ་20་ཐམ་པ་སློབ་ལོང་མེད་པ་རེད། ད་འདི་ནས་བྱུང་བ་རེད། འོན་ཀྱང་ཆོས་ལུགས་ཀྱི་འཐེན་འཁྱེར་ལ་བརྟེན་པའི་ནང་འཁྲུག་ནི་ཡང་ནས་ཡང་དུ་ཡོང་བཞིན་པ་རེད། མེ་བྱ་1537་ལོར་ཐམས་ཅད་མཁྱེན་པ་ཆོས་འཁོར་རྒྱལ་དུ་བཞུགས་པའི་སྐབས་འབྲི་གུང་པས་འོལ་ཁ་བའི་སྟེང་དུ་དཔུང་རྒོལ་བྱས་ཏེ་རྫིང་ཕྱི་དགོན་པ་ཤོར་བའི་རྐྱེན་གྱིས་འོད་སྣ་སོགས་དགེ་ལུགས་པའི་དགོན་པ་18་ལ་འབྲི་གུང་པས་འཕྲོག་དགེ་ལུགས་པའི་དགོན་པ་18་འབྲི་གུང་པས་འཕྲོག་པ་རེད་ས། ལོང་། ད་རྒྱལ་མཆོག་སྐུ་ཕྲེང་དང་པོའི་སྐབས་ལ་ཡིན་པས་ན་ནི། ཅིག་སྤྱི་ཚོགས་ཀྱི་ཁོར་ཡུག་དང་དེ་གས་ལ་ང་ཚོས་ཕྱིར་དྲན་ཞུ་དུས་ཅིག་གི་ཕྱག་དཔེ་གསན་གཟིགས་གནང་ཡ་དང་དེ་ཚོ་རྒྱ་ཆེན་པོ་ཞེ་པོ་ཅིག་དང་ཁོར་ཡུག་བཟང་པོ་ཡོད་པའི་རྣམ་པ་ཅིག་འདུག་ཡིན་ནའི་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོའི་སྐུ་དུས་ལ་ཡིན་པས་ན་ཡང་ང་རང་ཚོ་ད་ཅིག་གི་བོད་པ་ནང་ཁུལ་གྱི་ད་ཆོས་བརྒྱུད་ཀྱི་ཡང་འཁྲུག་ཟིང་དང་དེ་འདྲས་ཅིག་གི་རྣོ་ངར་ཆེ་གི་དུས་ཚོད་ཅིག་གི་འཁེལ་གྱི་ཡོད་ས་རེད། ཡིན་ནའི་ལས་ཡང་ཕྱག་དཔེ་ནི་གསན་གཟིགས་གནང་ཡ་ད་དེ་ཚོ་རྒྱ་ཆེན་པོ་ཞེ་པོ་ཅིག་གི་གནང་འདུག་ཨང་། ལགས་རེད། ཧ་ཅང་གི་རྒྱ་ཆེན་པོ་གནང་ཡོད་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་ཅིག་གསན་བསམ་གནང་ཡ་རེད། ཕྱག་དཔེ་ལྗགས་རྩོམ་གནང་ཡ་རེད། དེ་ནང་བཞིན་གྱི་ད་དགོན་པ་ཕྱག་བཏབ་ཡ་རེད། དཔེར་ན་དགུང་ལོ་45་ལ་ཕེབས་པ་ད་ལྟ་1520་ལོ་ལ། ད་ལྟ་བོད་མངའ་རིས་གྲྭ་ཚང་ཟེར་དེ་ཕྱག་བཏབ་པ་རེད་བྱས། དུས་རྒྱུན་དུང་དཀར་ཚིག་མཛོད་ལ་སོགས་པ་རྒྱལ་རབས་ལོ་རྒྱུས་ཁག་ཁ་ཤས་ལ་ཡང་འཁོད་བཞག་དེ་ནང་བཞིན་དགུང་ལོ་47་ལ་ཕེབས་པའི་སྐབས་ལ་དཔེར་ན་1523་ལོ་ལ་འཁེལ་གྱི་ཡོད་རེད། སྐབས་དེ་དུས་ཆོས་འཁོར་རྒྱལ་ལ་ཡང་ད་ལྟ་གཙོ་བོ་རྟེན་གཙོ་དེ་རྒྱལ་བ་བྱམས་པའི་སྐུ་བརྙན་དེ་ཐོག་མར་དེ་དུས་བཞེངས་གནང་བ་རེད། དེ་ནང་བཞིན་གྱི་ད་ལྟ་རྒྱལ་བ་དགེ་འདུན་གྲུབ་པ་རང་ཉིད་ཀྱི་རྣམ་ཐར་ལ་ཆ་བཞག་པ་ཡིན་ན་དགུང་ལོ་49་ལ་ཕེབས་པའི་སྐབས་ལ་ཨ་ནི་ཆོས་འཁོར་རྒྱལ་གྱི་ད་ལྟ་གསེར་ཟངས་ལས་གྲུབ་པའི་ད་ལྟ་རྗེ་བཙུན་བྱམས་པ་མགོན་པོའི་ད་སྐུ་ཚད་ཆ་བཞག་པ་ཡིན་ན་དཔེར་ན་མཐོ་10་དེ་འདྲའི་གི་ཚད་དང་ལྡན་པ་དེ་འདྲའི་བཞེངས་པ་ཡིན་ཅེས་རྣམ་ཐར་ནང་ལ་གསལ་ཡོང་གི་འདུག་ལགས། དེ་འདྲའི་ཚེ་ག་ད་དགོན་པ་གསར་བཞེངས་གནང་ཡ་རེད། ཆོས་ཀྱི་འཁོར་ལོ་བསྐོར་ཡ་རེད། དེ་ནང་བཞིན་གྱི་གསན་བསམ་སློབ་གཉེར་གནང་ཡ་རེད། ཕྱག་དཔེ་ལྗགས་རྩོམ་གནང་ཡ་ལ་སོགས་པ་ཧ་ཅང་གི་མཛད་པ་ཆེ་རྒྱས་པོ་བྱུང་བ་རེད་ལགས་རེད། ལོང་། ད་དགུང་ལོ་50་ཕྱིན་གནང་པའི་སྐབས་ལ་ནི་སེ་རའི་མཁན་པོ་གནང་པ་ཡིན་ཟེར་བ། ལགས་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་ད་བཀྲ་ཤིས་ལྷུན་པོའི་མཁན་པོ་གནང་ཡོད་རེད། དེ་ནང་བཞིན་གྱི་འབྲས་སྤུངས་ཀྱི་ཁྲི་པ་གནང་ཡོད་རེད། ད་དགུང་ལོ་50་ལ་ཕེབས་པ་1525་ལོ་ལ་འཁེལ་ཡོད་རེད། སྐབས་དེ་དུས་ཨ་ནི་ཡང་སེ་རའི་མཁན་པོ་གང་ལྟར་མདོར་བསྡུས་པ་ནི་ད་ལྟ་སེ་འབྲས་དགེ་གསུམ་མང་ཆེ་ཅིག་གི་མཁན་པོའི་དེ་འདྲའི་ཁྲི་པ་མཛད་པ་དེ་འདྲའི་བསྐྱངས་གནང་ཡོད་རེད། དེ་ནང་བཞིན་གྱི་དཔེར་ན་དགུང་ལོ་52་ལ། ད་དུང་དཀར་ཚིག་མཛོད་ནང་བྱས་པ་ཡིན་ན་ནི་དགུང་ལོ་52་ལ་སྐབས་དེ་དུས་ད་ལྟ་སྡེ་སྲིད་ངག་དབང་བཀྲ་ཤིས་གྲགས་པ་ལ་སོགས་པ་ཁོ་རང་ཚོས་གསོལ་བ་བཏབ་པ་གཞིར་བཞག་བྱས་ནས་ཨ་ནི་སེ་ར་ཐེག་ཆེན་གླིང་གི་མཁན་པོ་གནང་བ་ཡིན་ཞེས་ཡོང་གི་འདུག་དེ་ཡིན་དུས་ད་ལོ་ཏོག་ཙམ་མ་མཐུན་པ་རེད་མ་གཏོགས་སེ་ར་ཐེག་ཆེན་གླིང་གི་མཁན་པོའི་ཐུགས་འགན་བཞེས་པ་འདི་ཡོངས་གྲགས་གཅིག་པ་རེད། ད་དགུང་ལོ་66་ལ་ཕེབས་པ་1541་ལོ་ལ་ཨ་ནི་འོན་ཏང་ལ་ཡ་ད་ལྟ་མངའ་རིས་གྲྭ་ཚང་ཕྱག་བཏབ་པ་ཡིན་ཞེས་ཡོང་གི་འདུག་ཡིན་ནའི་ལོ་འགའ་ཤས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་1520་ལ་མངའ་རིས་གྲྭ་ཚང་ཕྱག་བཏབ་པ་དང་ལོ་ཚིགས་གསུང་སྟངས་གཅིག་ལ་1541་ལོ་ལ་མངའ་རིས་གྲྭ་ཚང་ཕྱག་བཏབ་པ་ཡིན་ཞེས་ད་ལྟ་ལོ་ཚིགས་མ་མཐུན་པ་མ་གཏོགས་མདོར་བསྡུས་པ་ཡིན་ན་ལྔ་དང་བརྒྱད་གསུམ་སུམ་ཆ་ལོ་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོས་ཕྱག་བཏབ་པ་ཅིག་ཆགས་ཀྱི་ཡོད་རེད་ལགས། ལགས་སོ་ལགས་སོ། བྱས་ཙང་ད་དགུང་ལོ་ནི་50་ང་གྲངས་ནས་བྱས་བྱས་ནི་ཅིག་60་རེ་གྲངས་ཕྱིན་གནང་པའི་བརྒྱུད་རིམ་ནང་ལོགས་ལ་ཡང་དེ་མིན་གྱི་མཛད་པ་ག་རེ་ག་རེ་ཅིག་བསྐྱངས་གནང་ཡོད་ན། ལགས་རེད། ད་དེ་ནས་དམིགས་བསལ་ད་ཅི་གོང་ལ་ང་ཚོས་ད་ལྟ་ཞུ་ཡས་མ་བྱུང་བའི་ནང་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན་རྗེས་འཇུག་གི་སློབ་མ་ག་རེ་ག་རེ་གསོ་སྐྱོང་གནང་ཡོད་མེད། ཨ་ནི་ཕྱག་དཔེ་ལྗགས་རྩོམ་ལ་སོགས་པ་དེ་འདྲས་ག་རེ་ག་རེ་གནང་ཡོད་མེད་ད་དེ་ཚོའི་གྲས་གཅིག་ཆགས་ཀྱི་ཡོད་རེད། དཔེར་ན་རྒྱལ་བ་དགེ་འདུན་རྒྱ་མཚོ་འདི་ད་ཡང་དགོངས་པ་མྱ་ངན་ལས་འདས་པ་དེ་ཚོ་ལ་སྤྱིར་བཏང་གི་ད་གསུང་སྟངས་མ་འདྲ་ཁག་ཁ་ཤས་ཡོང་གི་ཡོད་རེད། ད་ཅི་སྒྲོལ་དཀར་ལགས་གསུངས་པ་ནང་བཞིན་དགུང་ལོ་67་བཞུགས་པ་དང་65་བཞུགས་པ་ལ་སོགས་པ་དེ་འདྲས་ཀྱི་གསུང་སྟངས་ཡོང་གི་འདུག་ཡིན་པ་ཡིན་ནའི་ད་གཅིག་འདི་ང་ཚོ་རྒྱལ་རབས་ལོ་རྒྱུས་ཁག་ལ་བྱས་པ་ཡིན་ན་ད་ལྟ་གངས་ཅན་མཁས་དབང་རིམ་བྱོན་གྱི་མིང་མཛོད་དང་དུང་དཀར་ཚིག་མཛོད་ལ་སོགས་པ་དེ་ནང་བཞིན་ད་ལྟ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་ཆོས་སྲིད་མཛད་རྣམ་དེ་དེ་ཚོ་གཞི་བཞག་བྱས་པ་ཡིན་ན་ནི་རྒྱལ་བ་དགེ་འདུན་རྒྱ་མཚོ་དགུང་ལོ་67་ལ་བར་དུ་བཞུགས་པ་བྱས། ཨ་ནི་དགུང་ལོ་67་ལ་ཕེབས་པའི་ད་ལྟ་1542་ལོའི་སྐབས་དེ་དུས་བོད་ཟླ་གཙོ་བོ་བརྩི་གི་ཡོད་པ་ཡིན་ཙང་བོད་ཟླ་3་པའི་ཚེས་པ་8་ཉིན་མོ་དེ་འབྲས་སྤུངས་ལ་ཡང་སྐུ་མྱ་ངན་ལས་འདས་པ་རེད་ཅེས་གསུང་གི་འདུག་ཡང་གསུང་སྟངས་གཞན་དག་ཅིག་ལ་དགུང་ལོ་66་ལ་ཕེབས་པ་ཨ་ནི་1541་ལོ་ལ་ཨ་ནི་འབྲས་སྤུངས་ལ་ཡང་སྐུ་མྱ་ངན་ལས་འདས་པ་རེད་ཅེས་ག་ད་ལོ་ཚིགས་དེ་ལོ་གཅིག་གི་ཁྱད་པར་དེ་འདྲ་ཡོང་གི་འདུག་དེ་མ་འགྲིག་པ་དེ་འདྲས། ད་མང་ཆེ་ཡོངས་གྲགས་རུ་བྱས་པ་ཡིན་ན་ནི་དགུང་ལོ་67་བར་དུ་བཞུགས་པ་དེ་གཙོ་ཆེ་དང་ཁུངས་དག་པ་རུ་ཅིག་བརྩི་གི་ཡོད་རེད། ད་མཛད་རྣམ་ནང་ལ་ཕལ་ཆེར་ད་ག་རང་གསལ་བསྡད་ཡོད་རེད། དེ་ཡིན་དུས་གཙོ་བོ་ད་དགུང་ལོ་67་མ་གཏོགས་བཞུགས་ཡོད་མ་རེད་དེ། གསུང་གི་མཛད་པ་རེད། དེ་ནང་བཞིན་ཆོས་ཀྱི་འཁོར་ལོ་བསྐོར་ཡ་རེད། དེ་ནང་བཞིན་དགོན་པ་ཕྱག་འདེབས་གནང་ཡ་ལ་སོགས་པ་དེ་འདྲ་ཧ་ཅང་གི་མཛད་པ་ཆེ་ལས་རྒྱས་པོ་བྱུང་ཡོད་རེད། དེ་ནང་བཞིན་གྱི་ད་དོན་ཚན་སྐོར་ཞིབ་ཕྲ་ཡང་མཁྱེན་དགོས་ཡོད་པ་ཡིན་ན། ལོ། ང་ཚོ་ཡང་མུ་མཐུད་སྐུ་ཞབས་ ཐུབ་བསྟན་ཡར་འཕེལ་ལགས་བཀའ་འདྲི་ཞུ་ཡ་དེ་ད་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གིས་ད་ཕྱག་དཔེ་གསན་གཟིགས་གནང་ཡ་དང་དེ་འདྲ་ཅིག་གནང་བྱས་ཁྱོན་ཅིག་ད་བླ་མ་ག་ཚོད་ཙམ་ཅིག་བསྟེན་གནང་ཡོད་ན། ད་དེའི་སྔོན་ལ་རྒྱལ་མཆོག་སྐུ་ཕྲེང་དང་པོ་ང་ཚོ་ངོ་སྤྲོད་གནང་པའི་བརྒྱུད་རིམ་ནང་ལོགས་ལ་ད་བླ་མ་མང་པོ་ཞེ་པོ་ཅིག་བསྟེན་གནང་ཡོད་རེད་ལ། ཨ་ནི་དམིགས་བསལ་ད་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་ཨ་ནི་ད་སློབ་མ་གཙོ་བོ་ལ་གྱུར་གནང་པའི་འདི་ཅིག་བྱུང་གནང་ཡོད་རེད། ད་རྒྱལ་མཆོག་སྐུ་ཕྲེང་གཉིས་པ་ཡང་ག་འདྲ་རེ་ཅིག་ཆགས་གནང་གི་ཡོད་ན། ས་རེད། ད་ལྟ་རྒྱལ་བ་སྐུ་ཕྲེང་དང་པོའི་དམིགས་བསལ་གྱི་མཛད་པ་གཅིག་འདི་ད་ཅི་གོང་ལ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། ཕལ་ཆེར་བླ་མ་60་ཐམ་པ་བསྟེན་གནང་ཡོད་རེད། དེའི་ནང་ནས་ད་ཐོག་མཐའ་བར་གསུམ་དུ་བཀའ་དྲིན་ཆེ་བའི་བླ་མ་གསུམ་ལ་སོགས་པ་དེ་འདྲས་ཀྱི་གསུང་སྲོལ་ཡོད་རེད། ཡིན་པས་ན་རྒྱལ་བ་དགེ་འདུན་རྒྱ་མཚོ་ལ་ཡང་འདི་ནང་བཞིན་གྱི་བླ་མ་སྐྱེས་བུ་དམ་པ་དེ་འདྲས་མང་པོ་དེ་འདྲས་བསྟེན་པ་གནང་མི་འདུག་ད་གཙོ་བོ་དེ་དགེ་རྒན་བསྟེན་པའི་ནང་ནས་ཡབ་ཀུན་དགའ་རྒྱལ་མཚན། དེ་ནང་བཞིན་ཀུན་མཁྱེན་ཆོས་འབྱོར་དཔལ་བཟང་། ཨ་ནི་པཎ་ཆེན་ལུང་རིགས་རྒྱ་མཚོ། ཨ་ནི་པཎ་ཆེན་ཡེ་ཤེས་རྩེ་མོ། དེ་ནང་བཞིན་གྱི་ད་ལྟ་འཇམ་དབྱངས་ལེགས་པ་ཆོས་འབྱོར། ཨ་ནི་གནས་རྙིང་ཀུན་དགའ་བདེ་ལེགས། ཨ་ནི་མཁས་གྲུབ་ནོར་བཟང་རྒྱ་མཚོ་ལ་སོགས་པ་ད་བླ་མ་10་ཡན་ཡོད་ཅིག་བསྟེན་གནང་བ་དེ་འདྲ་ཞིག་ཆགས་ཀྱི་འདུག་དེ་ནང་བཞིན་ཡང་བླ་མ་དེ་ཚོ་བསྟེན་པ་ཙམ་མ་ཟད་ད་ཁོ་རང་ཚོའི་དྲུང་ནས་དབང་ལུང་མན་ངག་གི་རྒྱུན་གསན་ཡ་རེད། དེ་ནང་བཞིན་གྱི་ད་ཅི་མདོ་སྔགས་རིག་གནས་དང་བཅས་པ་ལ་ཡང་གསན་བསམ་གནང་ཡ་རེད། དེ་གནང་ཙམ་མ་ཟད་ཡང་གསུང་རྩོམ་ཡང་ཧ་ཅང་མང་པོ་ཅིག་ལྗགས་རྩོམ་གནང་ཡ་གནང་འདུག་ལགས། ལགས་སོ་ལགས་སོ། བྱས་ཙང་ཡང་གསུང་འབུམ་ལ་མཚོན་པ་ཡིན་ན་ནི་ལྗགས་རྩོམ་གནང་པ་ཡང་ག་ཚོད་ཙམ་ཅིག་གི་ཆགས་གནང་གི་ཡོད་ན། ང་ཚོ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ད་ཡོངས་གྲགས་ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོའི་གསུང་རྩོམ་དེ་ང་ཚོ་ད་དཔེ་རིང་གཞིར་བཞག་བྱས་པ་ཡིན་ན་པོད་གསུམ་ཙམ་ཅིག་ཡོད་རེད། ལྷག་པར་དུ་ད་ཅི་གོང་ལ་ཞུས་པ་ནང་བཞིན་རྒྱ་གར་གྱི་ཕྱོགས་གང་ག་ཚུན་ཆད་ད་སྙན་ངག་ལ་མཁས་པ་རྒྱལ་བ་དགེ་འདུན་རྒྱ་མཚོ་ནང་བཞིན་བྱུང་ཡོད་མ་རེད་ཅེས་གསུང་གི་ཡོད་རེད། ད་ཡོངས་གྲགས་ཀྱི་གསུང་ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོ་དཔེ་རིང་དབང་དུ་བཏང་བ་ཡིན་ན་པོད་གསུམ་རེད་དེ། དེང་སང་ང་ཚོ་དེབ་གཟུགས་དབང་དུ་བཏང་བ་ཡིན་ན་ཕལ་ཆེར་པོད་དྲུག་ཙམ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་པོད་དང་པོའི་ནང་ལ་གཙོ་བོ་དེ་རྒྱལ་བ་དགེ་འདུན་རྒྱ་མཚོ་རང་ཉིད་ཀྱི་རྣམ་ཐར་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་རྗེ་ཀུན་དགའ་རྒྱལ་མཚན་གྱི་རྣམ་ཐར་རེད། དེ་ནས་བླ་མ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་སངས་རྒྱས་བྱང་ཆུབ་སེམས་དཔའ་དེ་འདྲས་ཀྱི་བསྟོད་ཚོགས་རིགས་མང་པོ་ཅིག་ལྗགས་རྩོམ་གནང་ཡོད་རེད། དེ་ནས་ད་གལ་གནད་ཆེ་ཤོས་གཅིག་དེ་ད་ལྟ་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ། ཨ་ནི་ད་ལྟ་གསང་འདུས་ཀྱི་བསྐྱེད་རིམ་ལ་སོགས་པ་དེ་ཚོ་ཚང་མ་ལོ་གལ་གནད་ཆེ་གི་གསུང་རྩོམ་དེ་རེད། འདི་པོད་དང་པོའི་ནང་ལ་ཡོད་རེད། དེ་ནས་པོད་གཉིས་པའི་ནང་ལོགས་ལ་ཨ་ནི་འཇིགས་བྱེད་ཀྱི་བསྐྱེད་རིམ་དང་། ནཱ་རོ་ཆོས་དྲུག་གི་དམིགས་རིམ་དང་། ཨ་ནི་འཁོར་ལོ་སྡོམ་པའི་བསྐྱེད་རིམ་དང་། བདེ་མཆོག་ད་ལྟ་དྲིལ་བུ་ལུགས་ཀྱི་ད་ལྟ་རྫོགས་རིམ། དེ་ནང་བཞིན་གྱི་ད་ཡི་དམ་སྒྲུབ་སྐོར་གྱི་ད་རྗེས་གནང་གི་རིམ་པ་དེ་འདྲས་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་རབ་གནས་དང་། ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་དྲང་ངེས་དཀའ་འགྲེལ་དགོངས་པ་རབ་གསལ། ཨ་ནི་དབུ་མའི་རྣམ་བཤད་དགོངས་པ་རབ་གསལ་ལ་སོགས་པ་དེ་ཚོ་ད་དུས་རྒྱུན་ང་ཚོ་གདན་ས་ཁག་གི་ད་ལྟ་གཞུང་ཆེན་སློབ་གཉེར་གནང་མཁན་གྱི་སློབ་ཁྲིད་ལྟ་བུ་ཅིག་ལ་ཡང་དུས་རྒྱུན་གནང་བྱས་སློབ་སྦྱོང་གནང་གི་ཡོད་རེད། དེ་ནས་པོད་གསུམ་པའི་ནང་ལོགས་ལ་གལ་ཆེ་གཅིག་དེ་ད་ལྟ་སྟོང་ཉིད་བདུན་ཅུ་པའི་རྣམ་བཤད་རེད། དེ་ནང་བཞིན་གྱི་རྟེན་འབྲེལ་བསྟོད་པའི་ཚིག་དོན་ད་ལྟ་གསལ་བཤད། གྲུབ་མཐའ་རྒྱ་མཚོ་འཇུག་པའི་གྲུ་གཟིངས་ཟེར་ད་ཅི་ང་ཚོ་ཕྱག་གཡས་པར་ལྗགས་རྩོམ་གནང་བའི་གྲུབ་མཐའི་སྐོར་དེ་རེད། དེ་ནང་བཞིན་ད་དགེ་སློང་གི་བསླབ་བྱ་དང་སྨོན་ལམ་བདུན་ཅུ་པའི་ཊཱི་ཀ་ལ་སོགས་པ། དེ་ནང་བཞིན་གྱི་ད་བླ་མ་སྐྱེས་ཆེན་དམ་པ་དང་ཕར་ཚུར་གྱི་ཆབ་ཤོག་བསྐུར་བའི་སྐོར་ལ་སོགས་པ་དེ་ཚང་མ་ལོ་ད་ལྟ་པོད་གསུམ་པའི་ནང་ལ་ཡོད་རེད། ད་འོ་འདི་འདྲས་ཀྱི་གང་ལྟར་པོད་ཆེན་པོ་དཔེ་རིང་པོད་ཆེན་གསུམ་དེ་དེང་སང་བྱས་པ་ཡིན་ན་དེབ་གཟུགས་དབང་བཏང་བ་ཡིན་ན་པོད་དྲུག་འདི་འདྲས་ཀྱི་ལྗགས་རྩོམ་གནང་ཡོད་རེད་ལགས། ཨོ་ལགས་སོ་ལགས་སོ། ཨ་ནི་ཡང་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་ལ་ད་སློབ་མ་ག་ཚོད་ཙམ་ཅིག་བྱུང་གནང་ཡོད་ན། དམིགས་བསལ་གྱི་ད་རྩེར་སོན་པའི་འདི་གི་ད་ཡང་མཁས་པ། ནོ། ད་རྒྱལ་བ་དགེ་འདུན་རྒྱ་མཚོས་ད་ལྟ་ད་གསོ་སྐྱོང་གནང་བའི་ནང་ནས་ད་སློབ་མ་ཕུལ་དུ་བྱུང་བ། ད་ངས་མང་པོ་དྲན་གྱི་མི་འདུག་ད་ལྟ་བཀའ་བསྡུར་དྲན་པ་དེ་ལ་ཡང་ཁྲི་རིན་པོ་ཆེ་བདེ་བ་ཅན་པ་དང་ཆོས་རྗེ་དགེ་ལེགས་དཔལ་བཟང་ལ་སོགས་པ། ད་ཁོ་རང་གཉིས་ད་རྩེ་ཕུད་གྲས་ཅིག་ཆགས་ཀྱི་ཡོད་རེད། ད་འདི་མ་ཡིན་པའི་བླ་མ་མཁས་པ་དེ་ལས་སྐྱེས་བུ་དམ་པ་མང་པོ་བྱོན་ཡོད་ཀྱི་རེད། ད་ངས་སྐབས་སུ་བབ་པ་དྲན་མ་སོང་། ད་ཁོ་རང་གཉིས་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནང་བཞིན་ད་རྒྱལ་བ་དགེ་འདུན་རྒྱ་མཚོའི་དམིགས་བསལ་ཡང་མཛད་པ་རྣམ་ཐར་ཞིབ་ཕྲ་མཁྱེན་འདོད་ཡོད་པ་དང་མཁྱེན་དགོས་མཁན་ཡིན་པ་ཡིན་ན། ད་ཅི་གོང་ལ་ཞུས་པ་ནང་བཞིན་རྒྱལ་བ་དགེ་འདུན་རྒྱ་མཚོ་རང་ཉིད་ཀྱིས་ལྗགས་རྩོམ་གནང་བའི་རང་རྣམ་ཅིག་ད་རྒྱལ་བ་དགེ་འདུན་རྒྱ་མཚོའི་གསུང་འབུམ་ཁྲོད་ལ་ཡང་ཡོད་རེད། དེ་མ་ཡིན་པའི་ད་ཡང་རྒྱལ་བ་དགེ་འདུན་རྒྱ་མཚོའི་གསུང་གི་ད་གསུང་འབུམ་ཁ་ཚོན་རྣམ་ཐར་ནང་ནས་སྟོད་ཆ་དེ་དབྱངས་པ་ཆོས་རྗེས་ལྗགས་རྩོམ་གནང་། ཨ་ནི་སྨད་ཆ་དེ་ད་ལྟ་ཆོས་རྗེ་དཀོན་མཆོག་སྐྱབས་ཀྱིས་མཛད་པའི་རྒྱལ་བ་དགེ་འདུན་རྒྱ་མཚོའི་རྣམ་ཐར་ད་ལྟ་དཔག་བསམ་ལྗོན་ཤིང་ཟེར་ཅིག་ཡོད་རེད། ད་དེ་ཚོ་ལ་ཡང་གཟིགས་པ་ཡིན་ན་ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོའི་རྣམ་ཐར་དེ་ཚོ་ཞིབ་ཕྲ་མཁྱེན་རྟོགས་ཡོང་གི་རེད་ཅེས་འདི་མཚམས་འདོན་ཅིག་ཞུས་ན་བསམ་སོང་། ལགས་སོ། ཨ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་ལྟ་ང་ཚོ་ཡང་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་ངོ་སྤྲོད་གནང་པའི་བརྒྱུད་རིམ་ནང་ལོགས་ལ་ཐོག་མར་སྐུ་ཕྲེང་དང་པོའི་ཡང་སྲིད་ལ་ངོས་འཛིན་ཞུས་གནང་པའི་ལོ་དུས་རེད། ད་ག་ནང་བཞིན་ད་ཅིག་གི་རབ་བྱུང་དང་དགེ་ཚུལ་བསྙེན་རྫོགས་ཀྱི་སྡོམ་པ་ཞུས་གནང་པའི་ད་ཅིག་གི་ལོ་དུས་གསུང་སྲོལ་དེ་ཚོ་མང་པོ་ཅིག་དེ་ལོ་དུས་དེ་འདྲ་གི་མི་འདུག་ཐ་ན་རྒྱལ་མཆོག་སྐུ་ཕྲེང་གཉིས་པ་ཨ་ནི་དགུང་ལོ་67་གྱི་སྐབས་ལ་འབྲས་སྤུངས་ལ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཕེབས་པ་འདུག་ཡང་ཁ་ཅིག་ལ་དགུང་ལོ་65། ཡང་ཁ་ཅིག་ལ་66་ཟེར་དུས་ད་དེ་འདྲས་ཀྱི་ལོ་ དུས་དེ་དམིགས་བསལ་གྱི་འདི་ནང་ལོགས་ལ་བཞེད་པ་མ་འདྲ་མང་པོ་ཅིག་ཡོང་ཡ་དེ་ག་འདྲས་ཆགས་པ་ཡིན་ན་ལོ། འདི་གཅིག་དེ་ང་ཚོ་ཕྱིས་སུ་ད་ལྟ་རྒྱལ་རབས་ལོ་རྒྱུས་ཚུ་ཕྱོགས་སྒྲིག་གནང་མཁན་ཚོས་གཅིག་ཐོག་མར་གོང་ས་ད་སྐུ་ཕྲེང་གཉིས་པ་རྒྱལ་བ་དགེ་འདུན་རྒྱ་མཚོ་རང་ཉིད་ཀྱི་རང་རྣམ་རེད། དེ་ནང་བཞིན་གྱི་ད་ལྟ་གོང་ལ་ཞུས་པ་ནང་བཞིན་སྟོད་ཆ་དེ་དབྱངས་པ་ཆོས་རྗེས་མཛད། སྨད་ཆ་དེ་ད་ལྟ་ཆོས་རྗེ་དཀོན་མཆོག་རྒྱལ་པོས་མཛད་པའི་གསུང་ཞིབ་ཕྲ་དེ་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་ཐུགས་སྣང་ཞེ་དྲག་མ་གནང་བ་བྱས། ཨ་ནི་ཡིན་ན་མ་ལོ་གོང་མ་འདི་དང་འོག་མ་འདིའི་བར་ལ་ལོ་ཚིགས་བརྩིས་ཡོང་དུས་ང་ཚོ་ལོ་ཚིགས་འདི་གྲངས་ཀ་བརྒྱབ་ནས་བརྩིས་པ་ཡིན་ན་ལོ་གཅིག་གི་བར་ཁྱད་འགྲོ་གི་རེད་བ། བོད་ལོ་དང་ཕྱི་ལོའི་བར་ལ། འོ་ཞུས་ཙང་འོ་འདི་འདྲའི་ཐོག་ནས་ཁོ་ཞིབ་ཕྲ་འདི་ཐུགས་སྣང་མ་གནང་བ་བྱས། ལོ་བོད་ལོ་དང་ཕྱི་ལོའི་བར་གྱི་ལོ་གཅིག་ཁྱད་པར་འགྲོ་གི་ཡོད་པ་འདི་ལ་ཐུགས་སྣང་མ་གནང་བ་བྱས། ཨ་ནི་ཁ་ཐུག་བཀོད་གནང་བ་ཡིན་ཙང་ཨ་ནི་ལོ་རེ་རེ་གི་འདིར་མ་ད་ལྟ་མཛད་པ་རྣམ་ཐར་དུ་ཁྱད་པར་ཞིག་འགྲོ་གི་འདུག་འོ་འདིའི་འགྲོ་སྟངས་འདི་འདི་འདྲ་རེད་ཤག་ལགས། འོ་ད་ལོ་དུས་ཀྱི་ཁྱད་པར་མ་གཏོགས་ཅིག་གི་མཛད་པ་ག་རེ་བསྐྱངས་གནང་པ་འདི་གས་ལ་ཁྱད་པར་ཅིག་ཡོད་མ་རེད། ད་གཅིག་པ་གཅིག་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨོ་ད་ག་རང་རེད་ཤག་ད་ལོ་ཚིགས་ལ་མ་གཏོགས་མཛད་པ་རྣམ་ཐར་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ལགས། གསལ་ལོས་ཁ་གསལ་ལོས་ད་ག་འདྲ་རེད་གོ་རྒྱུ་དམིགས་བསལ་གང་ཡང་མི་འདུག་ད་ལོ་ཚིགས་དེ་ཁྱད་པར་འགྲོ་འདུག་ལོ་ཚིགས་ཁྱད་པར་འགྲོ་སྟངས་འདི་སྤྱི་ལོ་དང་བོད་ལོ་བརྩི་སྟངས་དང་དེ་ཁྱད་པར་ཅིག་འགྲོ་བརྩི་སྟངས་དེའི་ཐོག་ནས་ཁྱད་པར་འགྲོ་གི་ཡོད་རེད་ལགས། ལགས་སོ་ལགས་སོ། ད་ཡིན་ནའི་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གི་རང་རྣམ་ཅིག་ཡོད་རེད་གསུང་གི། དེ་ཡང་ཅིག་གཞི་བཞག་བྱས་ད་ལྟ་ཅིག་ཞིབ་འཇུག་གནང་མཁན་དང་ཚང་མས་ད་ག་འདྲས་རེད། གཙོ་གཞི་བཞག་གནང་ས་འདི་གཙོ་བོ་ག་པར་བཞག་གནང་གི་ཡོད་རེད། རེད། ད་དུས་རྒྱུན་ཞིབ་འཇུག་གནང་མཁན་དང་མི་ཞིབ་ཕྲ་མཁྱེན་དགོས་མཁན་དེ་ཚོས་གཅིག་འདི་རང་རྣམ་རེད། རང་རྣམ་འདི་ད་རྒྱས་པོ་ཞེ་པོ་གང་ཡང་ཡོད་མ་རེད། དེ་གཞི་རྩ་ལ་བཞག་ད་དེ་ལས་རྒྱས་པ་མཁྱེན་དགོས་ཀྱི་ཡོད་པ་ཡིན་ན། སྐབས་དེ་དུས་རང་གིས་ལྗགས་རྩོམ་གནང་བའི་ད་ལྟ་གོང་དུ་ཞུས་པ་ནང་བཞིན་དབྱངས་པ་ཆོས་རྗེ་དང་ཆོས་རྗེ་དཀོན་མཆོག་སྐྱབས་འདི་རྒྱལ་བ་དགེ་འདུན་རྒྱ་མཚོའི་ད་སྐུ་དུས་ཀྱི་མཁས་པ་ཆགས་ཀྱི་ཡོད་རེད། ད་ཁོ་རང་ཚོའི་སློབ་མའི་གྲས་ཆགས་ཀྱི་ཡོད་རེད། ཁོ་རང་ཚོས་ལྗགས་རྩོམ་གནང་བ་དེ་ནི་དུས་སྐབས་དེ་ལ་ཡིན་པ་ཡིན་ཙང་དུས་ཚོད་ཐག་ཉེ་པོ་དང་ཁ་གསལ་པོ་རྒྱས་པོ་ཡོད་པ་ཡིན་ཙང་ད་དེ་ཚོ་ཁུངས་གཞི་བཞག་བཅོལ་བ་ཡིན་ན་ཁོ་ཁུངས་དག་པོ་དང་ཨ་ནི་ཞིབ་ཕྲ་ཡོད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཚོ་ལ་ཡང་དམིགས་བསལ་ཆ་འཇོག་གནང་བ་ཡིན་ན་དེ་དགེ་མཚན་ཆེ་ཡོད་རེད། ད་ཕྱིས་སུ་བྱས་ཙང་ང་ཚོ་ཡང་རྣམ་ཐར་སྙིང་བསྡུས་ཕྱོགས་སྒྲིག་བྱས་པ་དང་ཡང་རྒྱལ་རབས་ལོ་རྒྱུས་ཁག་དེ་ཚོ་ལ་ཡང་ཏོག་ཙམ་ཞིབ་པ་མ་བསྡུས་པ་ཡོང་ཡ་ཚོ་ཁོ་ཞིབ་ཕྲ་ཡོད་ཀྱི་ནང་ལ་རྒྱས་པོ་ཡོད་པ་ཡིན་ཙང་འདི་ནང་ལ་ཡང་ཅིག་གཟིགས་ཡས་ཀྱི་གོ་སྐབས་ཟེར་ནས་མི་འདུག་ཅིག་དུས་ཚོད་མ་འདང་ང་འདི་འདྲས་མ་གཟིགས་པའི་དབང་གིས་ཨ་ནི་མ་བསྡུས་པ་ཆགས་འདི་འདྲས་རེད་ཤག་ལགས། ལགས་སོ་ལགས་སོ། ཨ་ནི་ད་ཅི་གོང་ལ་ང་ཚོས་ཡང་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་ད་གི་སྐུ་དུས་ལ་ཡང་བོད་ཀྱི་སྤྱི་ཚོགས་ཀྱི་ཡང་རྣམ་པ་དང་འདི་གས་རོབ་ཙམ་རོབ་ཅིག་གི་འདུག་སེ་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་གནང་པའི་ནང་ལོགས་ནས་འདུག་སེ་ཅིག་མཁྱེན་རྟོགས་བྱུང་ཡོད་ལ། ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཡིན་པ་ཡིན་ན་ནི་ད་ལྟ་ད་རྒྱལ་བའི་ནི་གསུང་འབུམ་དང་འདི་གས་ཀྱི་ཕྱོགས་སྒྲིག་གནང་པའི་བརྒྱུད་རིམ་ནང་ལོགས་ལ་ད་རྒྱལ་མཆོག་སྐུ་ཕྲེང་གཉིས་པའི་སྐུ་དུས་ཀྱི་ཅིག་གི་ཆབ་སྲིད་ཀྱི་གནས་སྟངས་དང་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ཆབ་སྲིད་ཀྱི་གནས་སྟངས་འདི་ཚོ་ཡང་ག་འདྲ་ཅིག་གི་གཟིགས་ཀྱི་ཡོད་ན། ལགས། ད་སྤྱི་ཚོགས་ཀྱི་གནས་སྟངས་དང་ཆབ་སྲིད་གནས་སྟངས་ཚོ་ད་ཅི་སྐུ་ངོ་ཞྭ་སྒབ་པས་བཀའ་གནང་བ་ནང་བཞིན་རེད། ད་ཡོངས་གྲགས་ཀྱི་རྒྱལ་རབས་ལས་ལོ་ཚིགས་དང་སྐབས་དེ་དུས་ཀྱི་ང་ཚོ་དབུས་དང་གཙང་གཉིས་ཀྱི་བར་དུ་གི་རྙོག་དྲ་དེ་ནང་བཞིན་ཡང་ལྷོ་ཁ་དང་ད་ལྟ་ཀོང་པོའི་ཕྱོགས་ཀྱི་འོལ་ཁ་དང་ཀོང་པོའི་ཕྱོགས་ལ་ཡང་ནང་འཁྲུག་གི་རྙོག་དྲ་དེ་ནང་བཞིན་ཆོས་ལུགས་དབང་བཏང་བ་ཡིན་ན་ཡང་བཀའ་བརྒྱུད་པ་དང་དགེ་ལུགས་པའི་བར་གྱི་རྙོག་དྲ་ལ་སོགས་པ་ང་ཚོ་ནང་ཁུལ་གྱི་ཅིག་མ་མཐུན་པའི་ཆོས་ལུགས་ཀྱི་འཐེན་འཁྱེར་ཡིན་ན་རེད། ལུང་ཚན་གྱི་འཐེན་འཁྱེར་ལ་སོགས་པ་དེ་འདྲ་གནང་བྱས། ཨ་ནི་ཅིག་ནང་ཁུལ་གྱི་དམག་འཁྲུག་མང་པོ་ཅིག་ཡོང་ཡ། ཡང་ཕྱོགས་གཅིག་ནས་ཨ་ནི་ཡང་ཆབ་སྲིད་ཀྱི་གོ་གནས་ཟེར་ནས་མི་འདུག་རྐུབ་བཀྱག་ལ་སོགས་པ་དེ་འདྲས་ཀྱི་ཡང་ཅིག་རྩོད་གླེང་དང་དེ་འདྲས་ཀྱི་ཐོག་ནས་ཡང་ནང་འཁྲུག་གི་ཅིག་དམག་འཁྲུག་མང་པོ་ཅིག་བྱུང་རྗེས་གང་ལྟར་དེ་འདྲས་ཀྱི་ཐོག་ནས་ད་སྐབས་དེ་དུས་སྤྱི་ཚོགས་འདི་ཡང་ཞི་བདེ་ལྷིང་འཇགས་ཞེ་དྲག་མེད་པའི་བཟོ་འདྲ་ཅིག་ད་ལྟ་ནང་ཁུལ་གྱི་རྙོག་དྲ་ཁོ་རའི་སྒང་ནས་ཅིག་ ཞུས་ཙང་ང་ཚོས་འདུག་སེ་ཅིག་ལྟ་དུས་འདིར་ཅིག་དོ་སྣང་ཅིག་ཡོང་གི་ལོང་། ལོང་། དེ་ཡིན་དུས་ད་ང་ཚོ་འདས་པའི་ད་ལྟ་དཔེར་ན་རྒྱལ་བ་སྐུ་ཕྲེང་གཉིས་པའི་སྐུ་དུས་ཀྱི་བོད་གངས་ཅན་ལྗོངས་ཀྱི་ཆབ་སྲིད་ཀྱི་གནས་བབ་དང་སྤྱི་ཚོགས་ཀྱི་གནས་སྟངས་དང་སྐབས་ཀྱི་ནང་འཁྲུག་གི་དུས་ཚོད་བལྟས་པ་ཡིན་ན། ད་ཁོང་ཚོར་བལྟས་ནས་ང་ཚོ་ཅིག་ཆོས་དང་རིག་གཞུང་ཡིན་ན་རེད། བོད་མི་མཐུན་སྒྲིལ་ཡིན་ན་རེད། ཨ་ནི་རྒྱལ་ཁབ་ཀྱི་ད་མངའ་ཐང་དང་ཅིག་ས་མཚམས་སྲུང་སྐྱོབ་བྱེད་ལ་སོགས་པ་མང་པོ་ཞིག་ལ་འཐུས་ཤོར་ཕྱིན་པའི་རྒྱུ་རྐྱེན་དེ་ད་ང་ཚོ་ནང་ཁུལ་མ་འགྲིག་པའི་དབང་གིས་ཡོང་གི་ཡོད་པ་ཡིན་ཙང་། དེ་ཡིན་དུས་ད་ང་ཚོ་འདས་པའི་ལོ་རྒྱུས་ལ་ཡང་བསླབ་བྱ་བླངས་བྱས། ད་མ་འོངས་པ་ལ་ང་ཚོས་འདས་པའི་ལོ་རྒྱུས་ནང་བཞིན་གྱི་མ་ཡོང་ཡ་ཅིག་གི་ཆོས་ལུགས་ཀྱི་འཐེན་འཁྱེར་ཡིན་ན་རེད། ལུང་ཚན་གྱི་འཐེན་འཁྱེར་ཡིན་ན་རེད། ཆོལ་ཁའི་འཐེན་འཁྱེར་ཡིན་ན་ད་དེ་ཚོ་ངེས་པར་དུ་སྤང་དགོས་ཡ་འདི་ང་ཚོ་ངེས་པར་འདས་པའི་ལོ་རྒྱུས་ལ་ཡང་ངེས་པར་དུ་བསླབ་བྱ་ལེན་དགོས་ཡ་འདི་གལ་ཆེན་པོ་ཞིག་རེད་འདུག་བ་ལགས། རེད་རེད། ཞུས་ཙང་གི་ད་ད་ལྟ་གོང་ལ་ང་ཚོ་ཡང་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་འདི་གའི་ང་ཚོ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་ལ། ད་ད་ལྟ་ང་ཚོ་ལེ་ཚན་འདི་མཇུག་མ་སྒྲིལ་གོང་དེ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཡང་ཕྱོགས་བསྡོམས་ཅིག་གནང་རོགས་གནང་ཞུ་གི་ཡིན། ད་ང་ཚོས་འདུག་སེ་མ་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གི་ད་མཛད་པ་འདི་གའི་འདུག་སེ་མཇལ་དུས་ཐོག་མར་ཅིག་གི་ང་རང་ཚོ་དོ་སྣང་བྱུང་ཡ་ར་གཅིག་དེ་ཡིན་པ་ཡིན་ན་ཨ་ནི་མཛད་པ་རྒྱ་ཆེ་ཤོས་གཅིག་དེ་ད་ཆོས་འཁོར་རྒྱལ་གཙུག་ལག་ཁང་བཞེངས་གནང་ཡ་དང་ནི་དེ་ནས་ འབྲས་སྤུངས་དང་སེ་ར་ལ་སོགས་པའི་ད་ཁྲི་པ་གནང་ཡག་རེད། ཨ་ནི་དགའ་ལྡན་ཕོ་བྲང་ཞུ་ཡག་གི་མཚན་འདི་སྐབས་དེ་དུས་ད་གསོལ་གནང་བ། དེ་བཞིན་ཨ་ནི་ཡང་སྐབས་དེ་དུས་ཀྱི་ད་སེ་འབྲས་ཀྱི་དགེ་འདུན་པ་ཚོ་སྨོན་ལམ་ལ་ཞུགས་མ་ཆོག་པ་བྱས་བཀག་འགོག་ལོ་20་ཙམ་ཅིག་གི་རྗེས་ལ་ཡང་བསྐྱར་བསྐྱར་གསོ་ཐུབ་པ་འདི་འདྲས་ཅིག་ཆགས་ཀྱི་འདུག་འདི་གའི་ཐོག་ནས་ད་མཛད་པ་སྙིང་བསྡུས་འདི་ཡང་སྐུ་ཞབས་ཀྱིས་ང་ཚོ་ནི་ད་ལྟ་ཡང་མདོར་བསྡུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། འོ་ད་ག་རེད། ད་ཐོག་མར་ཅིག་དང་རྒྱལ་བ་དགེ་འདུན་རྒྱ་མཚོའི་མཛད་པ་རྣམ་ཐར་ནང་ནས་ཅིག་སྐུ་བལྟམས་པ་དང་དེའི་རྗེས་ལ་ཡང་ཨ་ནི་ཡབ་ཀྱི་དྲུང་ནས་བཀའ་ཆོས་གསན་ཡ་རེད། དེ་ནང་བཞིན་གྱི་ཡང་ཡང་སྲིད་ངོས་འཛིན་གནང་ནས་རྗེས་ལ་ཡང་ཅིག་རབ་བྱུང་དང་བསྙེན་རྫོགས་ལ་སོགས་པའི་ཨ་ནི་སྡོམ་པ་བཞེས་གནང་ཡ་རེད། དེའི་རྗེས་ལ་ཡང་ཆོས་འཁོར་གྱི་དགོན་པ་ཕྱག་བཏབ་པས། དེ་ནང་བཞིན་གྱི་ད་མངའ་དྭགས་རྒྱལ་གསུམ་ཚང་མ་ལོ་ཕྱག་བཏབ་པ་རེད། དེ་ནང་བཞིན་ད་ལྟ་ལྷ་མོའི་བླ་མཚོའི་གནས་སྒོ་འབྱེད་ཡ། དེ་ནང་བཞིན་ཡང་བཀྲ་ཤིས་ལྷུན་པོའི་ད་ལྟ་མཁན་པོའི་ད་ཁྲི་ཐོག་ལྔ་པ་ལ་ཕེབས་ཡ། དེ་ནང་བཞིན་གདན་ས་སེ་འབྲས་ད་འབྲས་སྤུངས་དང་སེ་ར་གཉིས་ཀྱི་མཁན་པོ་གནང་ཡ་ལ་སོགས་པ་དེ་ཚོ་ད་འབྲས་སྤུངས་ཆ་བཞག་པ་ན་དགེ་ཕུག་གི་གདན་ས་དགུ་པ་དེ་ཚོ་གནང་བ་རེད། དེ་ནང་བཞིན་ཡང་ང་ཚོ་མཛད་པ་རྣམ་ཐར་གལ་ཆེ་གཅིག་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དཔེར་ན་གསུང་ཆ་བཞག་པ་ཡིན་ན་ད་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན་ད་གསུང་གི་མཛད་པར་ཆ་བཞག་པ་ཡིན་ན་པོད་ད་དཔེ་རིང་གསུམ་དེབ་གཟུགས་བྱས་པ་ཡིན་ན་པོད་དྲུག་ཙམ་དེ་འདྲས་ཀྱི་ལྗགས་རྩོམ་གནང་ཡོད་རེད། དེ་ནང་བཞིན་ཡང་རྗེས་འཇུག་གི་སློབ་མར་ཆ་བཞག་པ་ཡིན་ན་མཁས་གྲུབ་སྐྱེས་བུ་དམ་པ་དེ་འདྲས་མང་པོ་ཅིག་གསོ་སྐྱོང་གནང་། ཨ་ནི་ཡང་དགོན་པ་ཕྱག་བཏབ་པའི་ཆ་བཞག་པ་ཡིན་ན་ཧ་ཅང་གི་མང་པོ། དགོན་པ་ཕྱག་བཏབ་པ་ཙམ་མ་ཟད་ཡང་ནང་ལོགས་ཀྱི་རྟེན་དང་བརྟེན་པར་བཅས་པ་གསར་བཞེངས་གནང་ཡ་ལ་སོགས་པ་འོ་དེ་འདྲས་མང་པོ་ཅིག་གནང་ཡོད་རེད། དེ་ནང་བཞིན་ད་ལྟ་དེ་མིན་པའི་མང་པོ་ཅིག་ད་ལྟ་ང་ཚོ་ཅིག་ག་རེ་ཟེར་དགོས་རེད། དགའ་ལྡན་ལྔ་མཆོད་སྲུང་བརྩི་གནང་ཡ་རེད། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་སེ་འབྲས་དགེ་གསུམ་གྱི་དགེ་འདུན་པ་ཕེབས་ཡ་དང་ལྷག་པར་དུ་རྒྱལ་མཆོག་དགེ་འདུན་རྒྱ་མཚོ་རང་ཉིད་སྨོན་ལམ་ཆེན་མོའི་ཨ་ནི་གཙོ་བོ་ལ་ཆིབས་བསྒྱུར་གནང་ཡ། ཨ་ནི་ད་ལྟ་དགའ་ལྡན་ཕོ་བྲང་གི་བླ་བྲང་ཐོག་མར་དབུ་ཚུགས་ཡ་ལ་སོགས་པ་འོ་དེ་འདྲས་ད་རྣམ་ཐར་སྙིང་བསྡུས་དང་གལ་ཆེ་དེ་ཚོ་འདྲས་ཆགས་བསྡད་ཤག་ལགས། ལགས། བྱས་ཙང་ད་ད་ལྟ་གོང་ལ་ང་ཚོ་ངོ་སྤྲོད་གནང་སོང་། ད་རྒྱལ་མཆོག་སྐུ་ཕྲེང་གཉིས་པ་མཆོག་གི་ནི་རྣམ་ཐར་དེ་གའི་འདུག་སེ་རྒྱས་པ་ཅིག་གཟིགས་གནང་བ་ཡིན་ན་ཕྱག་དཔེ་དེ་གའི་ད་ད་ལྟ་ང་ཚོ་ངོ་སྤྲོད་གནང་སོང་། ད་ག་ནང་བཞིན་དེ་ཤག་ཡང་ཅིག་དྲ་རྒྱའི་ཐོག་ནས་དེ་གའི་ཡང་མཇལ་གནང་ཡ་ཡོད་ཀྱི་རེད་པ། ལགས་རེད། ད་ད་དེང་སང་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་དེ་མ་ཡིན་པའི་བླ་མ་སྐྱེས་ཆེན་དམ་པ་དེ་ཚོའི་མཛད་པ་རྣམ་ཐར་དེ་ཚོ་ང་ཚོ་དྲ་རྒྱའི་སྒང་ལ་འཚོལ་བ་ཡིན་ནའི་འཚོལ་ཆོག་ཆོག་དང་ཀློག་ཆོག་ཆོག་ཡོད་རེད། དེ་ནང་བཞིན་ད་ལྟ་རྒྱལ་བ་སྐུ་ཕྲེང་དང་པོ་ནས་བྱས་པ་ཅིག་གི་སྐུ་ཕྲེང་14་པ་ཆེན་པོའི་བར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གསུང་པོད་གསུང་དང་ད་རྣམ་ཐར་ཆ་ཚང་བསྡོམས་པའི་པོད་80་ཐམ་པ་ཅིག་2014་ལོ་ལ་ད་ལྟ་དགུང་ལོ་80་ལ་ཕེབས་པའི་ཨ་ནི་གྱ་སྟོན་གྱི་ད་སྐབས་ལ་གྲྭ་ཚང་ནས་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་དང་རྣམ་ཐར་དེ་ཆ་ཚང་ཕྱོགས་སྒྲིག་ཞུས་ནས་པར་འགྲེམས་གནང་ཡོད་རེད། ད་པར་འགྲེམས་གནང་ཙམ་མ་ཟད་ཨ་ནི་རྣམ་ཐར་རྒྱས་པ་དེ་ཆ་ཚང་སྐབས་དེ་དུས་ཕྱོགས་སྒྲིག་ཞུས། ཨ་ནི་ཕྱོགས་སྒྲིག་ཞུས་པ་ཙམ་མ་ཟད་དེང་སང་ང་ཚོ་གློག་ཀླད་དང་ཁ་པར་གྱི་མཐུན་རྐྱེན་དེ་ཚོ་ཡག་པོ་ཡིན་ཙང་དེ་ཚོའི་ཐོག་ནས་ད་གློག་རྡུལ་འཕྲུལ་དེབ་ཀྱི་ཐོག་ནས་ཡང་ཀློག་ཡ་ལ་སོགས་པ་དེ་འདྲའི་གི་མཐུན་རྐྱེན་བསྐྲུན་ཡོད་རེད། དེ་ཡིན་དུས་དེ་ཚོའི་ཡང་ད་གསན་གཟིགས་ཟེར་ན་མི་འདུག་ག་ད་གཟིགས་འདོད་ཡོད་པ་ཡིན་ན་དྲ་རྒྱའི་ཐོག་ལ་ཡང་བཞག་ཡོད་རེད། དེ་ཚོ་ནས་ཐུགས་སྣང་གནང་བྱས་ཕབ་ལེན་གནང་ནས་གཟིགས་པ་ཡིན་ན་དོན་རྒྱུ་ཆ་ཚང་ཅིག་ང་ཚོས་མཐུན་རྐྱེན་རེ་བ་ཅིག་བསྐྲུན་ཡོད་ཞུ་ཡ་ཡིན་ལགས། ཨོ་ལགས་སོ་ལགས་སོ། ད་ད་ལྟ་ཡང་ང་ཚོའི་ནི་ལེ་ཚན་འདིའི་ནང་ལོགས་ལ་ནི་བཞུགས་སྒར་རྡ་རམ་ས་ལ་ནས་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་རྒྱལ་མཆོག་སྐུ་ཕྲེང་གཉིས་པ་ནི་དགེ་འདུན་རྒྱ་མཚོ་མཆོག་གི་ད་མཛད་པ་རྣམ་ཐར་དེ་གའི་ང་ཚོ་ཞིབ་ཚགས་པོ་ཞེ་དྲག་ཅིག་ངོ་སྤྲོད་གནང་སོང་། སྐུ་ཞབས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་། ལགས། ད་ད་ལྟ་ནི་ང་ཚོའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན་ལ། ད་དེ་རིང་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུས་པའི་ཁྲོད་ནས་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གི་ད་མཛད་པ་རྣམ་ཐར་འདི་གའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་ཡ་བྱུང་ལ། ད་ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན།